འོ་ལགས་སོ། ད་བསྐྱར་བཤད་ཅིག་བྱེད་རོགས། ཧེ་ལོ། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་གོ་དེ། གོ་འདུག་གོ་འདུག་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་གི་འཛིན་གྲྭ་དེ་ལ་ང་ཚོ་གི་ད་ཐེག་པ་ཆེན་པོའི་གི་སེམས་བསྲུང་ཡས་ར། དེའི་བྱས་དེ་ནས་ཨ་ནི་དྲན་པ་དང་ཤེས་བཞིན། ཨ་ནི་ཤེས་བཞིན་མེད་ན་དེ་ལ་ཨ་ནི་ཉེས་དམིགས་ག་རེ་ག་རེ་ཡོད་མེད་དེའི་ཐོག་ལ་འགྲོ་ཤག་ངས་མདོར་བསྡུས་ཅིག་ཨ་ནི་ཞུ་ཡས་ཡིན། དང་པོ་དེ་ལ་ད་སེམས་འདི་ད་བསྲུང་ཡས་འདི་ར། སེམས་ལ་རེད། དེ་ལ་ད་ཐེག་པ་ཆེན་པོའི་གི་སེམས་ར། བྱང་ཆུབ་ཀྱི་སེམས་ལ་ཡི་ར། ད་ང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་ལ་ནི་ང་རང་སངས་རྒྱས་ཡིན་ལབ་བློ་ཅིག་ཡོད་ར། སེམས་འདི་འདི་བསྲུང་ཡས་འདི་ལ་འདི་བསྲུང་ཡས་ད་ག་འདྲས་བསྲུང་དགོས་ཀྱི་ཡོད་མེད་ར། འདི་རེད་ཤག་ནི་འདི་གི་རྩ་བ་འདི་ད་ང་རང་ཚོ་སོ་སོ་ལ་ད་རྙེད་པ་ལབ་དུས་ཟས་གོས་ལ་གོ་གི་ད་ཟས་གོས་བྱས། དེ་ནས་ཨ་ནི་བཀུར་སྟི་ལབ་ན་ད་གུས་བཀུར་དང་གུས་བརྩི། རི་སི་པེག་ལབ་ར་ཨིན་ཇི་ལ། དེའི་བྱས་དེ་ནས་ནི་ལུས་དང་ནི་ལོངས་སྤྱོད་དེ་ཚོ་མེད་པ་ཡིན་ནའི་ར། ད་ག་ནང་བཞིན་གྱི་ད་དགེ་བ་གཞན་ལབ་དུས་ཡང་དགེ་བ་ཆུང་ང་འདི་ལ་ཡོད་ཟེར། བྱང་ཆུབ་ཀྱི་སེམས་ཀྱི་དགེ་བ་མ་ཡིན་པ་བྱས་དགེ་བ་གཞན་པ་ཡིན་ཏེ་ཆུང་ང་ཆུང་ངུ་དེ་ཚོ་བརླག་པ་ཡིན་ནའི་དེ་ཚོ་ཉམས་པ་ཡིན་ན་ཨ་ནི་དམིགས་བསལ་ཁྱད་པར་མེད་པ་ད་ར་ཡིན་ནའི། ཐེག་པ་ཆེན་པོའི་གི་སེམས་འདི་ཨ་ནི་དུས་ནམ་ཡང་ཨ་ནི་ཉམས་བཅུག་ཡ་ཡོད་མ་རེད་ལབ་འདི་ཞུ་འདུག་ར། ཞི་བ་ལྷ་གིས། ཨ་ནི་སེམས་འདི་བསྲུང་ཡ་ལ་ད་དེ་ཐབས་ཤེས་ཨ་ནི་ག་རེ་ཞུ་བ་ཡིན་ན་ནི་དྲན་པ་དང་ཤེས་བཞིན་འདི་བསྲུང་ཡ་འདི་རེད་ཤག་ར། དྲན་པ་འདི་ཨ་ནི་ང་ཚོ་གི་ང་ཚོ་ནམ་རྒྱུན་ན་དྲན་ཤེས་ལབ་ཡི་ར། ཨིན་སྐད་ཞུ་ན་མེ་མོ་རི་ར། དེ་ནས་ཨ་ནི་ཤེས་བཞིན་འདི་སོ་སོའི་གི་ད་ཡིན་པ་ལ་ཡིན་པ་ལབ་ཡ་ད་ར། བརྟག་དཔྱད་ཅིག་བྱེད་རྒྱུ་ར། མི་གི་ལས་ལ་བརྟག་དཔྱད་གཅིག་པུ་བྱས་མ་ཡིན་པ་བྱས་སོ་སོའི་གི་བྱ་བ་བྱེད་རྒྱུ་དེ་ཚོ་ལ་ནི་བརྟག་ཞིབ་བྱེད་ཐུབ་ཡས་ཀྱི་དེ་ལ་ནི་ཨ་ཝེར་ནེ་སི་དེ་ཤེས་བཞིན་ལབ་ཀྱི་འདུག་ད་དྲན་པ་དང་ཤེས་བཞིན་གཉིས་དེ་བསྲུང་དགོས་ཀྱི་ཡོད་རེད། དེ་ནི་སོ་སོའི་གི་ད་སྲོག་ལ་བབས་ནས་ནི་བསྲུང་དགོས་ཀྱི་རེད་ལབ་འདུག་ཞུས་འདུག་བྱས་ཙང་ནི་དྲན་པ་དེ་དམིགས་བསལ་གྱི་དེ་ཨེ་འདྲ་འདྲ་བོ་ཅིག་རེད་ཤག་ང་ཚོ་ད་ཁ་སང་དགེ་བའི་དམིགས་རྣམ་ལབ་ཅིག་གསུངས་སོང་ར། དགེ་བཤེས་ལགས་ཀྱིས། དམིགས་པ་ལབ་ན་ད་ང་ཚོ་གི་ཡུལ་དེ་ལ་གོ་གི་འདུག་ར། ད་ང་དེ་རིང་ནས་སྲོག་གཅོད་ཀྱི་མེད་ལབ་དུས་སྲོག་མ་གཅོད་ས་སྲོག་མ་གཅོད་ས་ལབ་ན་རེད་ར། འདི་གི་ཡུལ་དེ་ཡོད་རེད་བ། འདི་དམིགས་པ་བྱས། ཨ་ནི་རྣམ་པ་འདི་ད་སྲོག་གཅོད་ཀྱི་མེད་ལབ་ཀྱི་བློ་ཅིག་ར། འདི་མ་བརྗེད་འདི་ད་དྲན་པ་གི་ད་དྲན་པའི་གི་ཤུགས་འདི་གི་ལ་ཡོད་ར། དྲན་པའི་གི་ནུས་པ་འདི་གིས་ནི་སོ་སོ་གི་དྲན་པ་མ་བརྗེད་པ་ཡོང་གི་ཡོད་ར། སོ་སོ་གི་ལག་ལེན་བསྟར་ཐུབ་ཀྱི་ཡོད་ར། བྱས་ཙང་ཨ་ནི་དྲན་པ་དང་ཤེས་བཞིན་འདི་ང་ཚོས་ངེས་པར་དུ་ཨ་ནི་བདག་པོ་རྒྱག་ཐུབ་པ་དགོས་ཀྱི་རེད། བསྲུང་དགོས་ཀྱི་ཡོད་རེད། འདི་ལ་ནི་རྒྱལ་བ་ཞི་བ་ལྷ་གིས་ཨ་ནི་གསོལ་བ་འདེབས་ཀྱི་འདུག་ར། ཐལ་མོ་སྦྱར་ས། དེ་ནས་ཨ་ནི་འདི་རེད་ཤག་ད་ཤེས་བཞིན་མེད་ན་འདི་ལ་ནི་ཉེས་དམིགས་ག་རེ་ཡོད་མེད། ཉེས་དམིགས་ལྔ་འདུག་ར། ཁ་སང་ང་ཚོ་ཉེས་དམིགས་བཞི་དེ་འགྲོ་ཤག་ད་ཉེས་དམིགས་དང་པོ་འདི་ད་དྲན་ཤེས་དང་བྲལ་ན་ཨ་ནི་བྱ་བ་ག་རེ་བྱས་ན་འདི་ལ་མཐུ་ཆུང་བ་ཡོང་གི་རེད་ཟེར་ར། འདི་དྲན་ཤེས་དང་བྲལ་བའི་མི་འདི་ཨ་ནི་དཔེ་ག་འདྲའི་ཅིག་ལ་སྦྱར་གྱི་འདུག་ལབ་ན་ནད་ཀྱིས་དཀྲུགས་པའི་མི། ནད་ཀྱིས་དཀྲུགས་པ་ལབ་ན་ད་ན་ཚ་འདྲ་བོ་ཞིག་ན་བ་ཡིན་ན་མི་འདི་གི་ད་འདི་ར་ག་ལབ་ད་འཕྲོད་བསྟེན་ཧེལ་ཐི་ར། འཕྲོད་བསྟེན་འདི་ནི་འཁྲུག་གི་རེད་བ། བྱས་ཙང་ད་ནད་ཀྱིས་དཀྲུགས་པའི་མི་འདི་ལ་ད་ལས་ཀ་ག་འདྲའི་འདྲ་བོ་ཞིག་བསྐུར་བ་ཡིན་ན། ཞིང་ལས་ཡིན་ན་རེད། བྱ་བ་ག་འདྲའི་འདྲ་བོ་ཞིག་སྤྲད་པ་ཡིན་ན་བསྐུར་བ་ཡིན་ན་ནུས་པ་ཆེན་པོ་ཞིག་ཡོང་གི་མ་རེད། མཐུ་མེད་པ་ཅིག་ཡོང་གི་རེད་བ། བྱས་ཙང་ཨ་ནི་ཤེས་བཞིན་མེད་པའི་ད་མི་ཅིག་ག་འདྲའི་འདྲ་བོ་ཞིག་ཡོང་གི་རེད་ལབ་ན་ད་བླང་དོར་ལ་རྨོངས་པའི་སེམས་དཀྲུག་སྐྱོ་ཅིག་རེད་བ། ཁོང་ཚོས་ད་དགེ་བའི་ལས་ག་འདྲའི་འདྲ་བོ་ཞིག་བྱེད་པར་འགྲོ་བ་ཡིན་ན་ཡིན་ར། འདི་ལ་ད་ནུས་པ་ཡོང་གི་མ་རེད། མཐུ་མེད་རེད། ལབ་ནི་ད་དང་པོ་འདི་རེད་བ། འདི་རེད་ཤག་ད་དྲན་ཤེས་འདི་བྲལ་བ་ན་བྱ་བ་ག་རེ་བྱེད་པ་ཡིན་ན་འདི་ལ་ནུས་པ་ཡོད་མ་རེད། ཉེས་དམིགས་དང་པོ་འདི། ཉེས་དམིགས་གཉིས་པ་འདི་ཨ་ནི་ད་ཤེས་རབ་རྣམ་པར་དག་པ་ཅིག་ཡོང་གི་མ་རེད། ར། ཤེས་རབ་འདི་ཐོབ་པ་ལ་ད་ང་ཚོ་ཐོས་བསམ་སྒོམ་གསུམ་དགོས་ཀྱི་རེད་བ། ཐོས་པ་ལབ་ན་སློབ་སྦྱོང་བྱེད་པ། བསམ་པ་ལབ་དུས་དཔྱད་པ་བྱེད་པ། དེ་ནས་སྒོམ་པ་ལབ་དུས་དེ་ལ་ལག་ལེན་བསྟར་བ་དང་མེ་ཌི་ཊེཊ་བྱེད་པ་ར། སོ་དེ་ལ་སྒོམ་རྒྱག་པ་དེ་ལ་ལབ་ཀྱི་རེད་བ། ད་ཤེས་བཞིན་མེད་པའི་མི་འདྲ་བོ་ཅིག་ན། ཐོས་བསམ་སྒོམ་གསུམ་ག་ཚོད་འདི་ཁོ་རང་ཚོ་གིས་འདི་བྱེད་པ་ཡིན་ནའི་རེད། ད་བུམ་པ་འདྲ་བོ་བུམ་པ་འདི་བྱེད་ཀྱི་འགྲོ་ཨི་ཁུང་ཕུག་གི་འགྲོ་ཅིག་རེད། བུམ་པ་ཨི་ཁུང་ཕུག་གི་ཅིག་ལ་ཆུ་ག་ཚོད་བླུགས་པ་ཡིན་ན་འདི་ཆུ་ཉར་ཚགས་བྱེད་ཐུབ་མ་རེད་བ། ཆུ་ཚང་མ་ཟག་འགྲོ་གི་རེད་བ། ད་ག་ནང་བཞིན་རེད་བ། ཤེས་བཞིན་མེད་པའི་བློ་མི་ཅིག་ལ་སེམས་ལྡན་པ་ཅིག་ལ་ ཨ་ནི་ཐོས་བསམ་སྒོམ་གསུམ་ག་ཚོད་ཁོང་ཚོ་གི་ཉམས་ལེན་བྱེད་པ་ཡིན་ནའི་ར། ད་དྲན་པ་མེད་པའི་དྲན་པ་ཡོད་མ་རེད་བ། དེ་གི་ཨ་ནི་གནས་ཐུབ་ཀྱི་མ་རེད། ཤེས་རབ་འདི་གནས་ཐུབ་ཀྱི་མ་རེད། བྱས་ཙང་ནི་ཤེས་རབ་རྣམ་པར་དག་པ་ཅིག་སྤུས་དག་ཅིག་ཡོང་གི་མ་རེད་ར། འདི་ཉེས་དམིགས་གཉིས་པ་བྱས། ཉེས་དམིགས་གསུམ་པ་དེ་ནི་ད་ག་ནང་བཞིན་ད་འདི་རེད་ཤག་ཚུལ་ཁྲིམས་རྣམ་པར་དག་པ་ཡོང་གི་མ་རེད་ར། ད་མི་ཐོས་པ་ཞེ་པོ་བྱེད་མཁན་ཅིག་ར། ད་ག་ནང་བཞིན་གྱི་ད་ཆོས་ལ་དད་པ་ཡོད་མཁན། ཨ་ནི་དགེ་བ་ལ་ད་ཞེ་པོ་བརྩོན་འགྲུས་བྱེད་ཐུབ་མཁན། ད་བརྩོན་པ་ལྷུར་ལེན་བྱེད་ཐུབ་མཁན་ཅིག་གིས་ཁོང་ཚོ་ལ་ཡང་བླང་དོར་གྱི་གནས་ལ་ད་ཤེས་བཞིན་དེ་མེད་པ་ཡིན་ན་ད་འདི་སྐྱོན་ཆགས་ཀྱི་ཡོད་རེད་བ། འདི་གིས་ཨ་ནི་ལས་ད་སོ་སོའི་གི་ཚུལ་ཁྲིམས་འདི་ད་ཉར་དགོས་ཀྱི་རེད། ཚུལ་ཁྲིམས་འདི་ནི་ག་རེ་ག་འདྲའི་འདྲ་བོ་ཞིག་འགྱུར་གྱི་ལབ་ན་ད་ལྟུང་བ་ལ་འགྱུར་གྱི་རེད། རྙོག་པ་ཆགས་ཀྱི་རེད། རྙོག་པ་ད་དེ་ང་ཚོ་འདམ་རྙོག་ལ་ཡོད་བ། དེ་འདྲའི་འདྲ་བོ་ཆགས་ཡོད་རེད། གཙང་མ་འདི་ཐུབ་མ་ཚུལ་ཁྲིམས་འདི་གཙང་མ་སྲུང་ཐུབ་ཀྱི་མ་རེད། དེ་ནས་འདི་ཉེས་དམིགས་གསུམ་པ་བྱས། ཉེས་དམིགས་བཞི་པ་འདི་ཨ་ནི་འདི་རེད་ཤག་ད་སྔོན་བསགས་པའི་དགེ་བ་འཇིག་པ་ཟེར། ད་སྔོན་མ་བསགས་པའི་གི་དགེ་བ་དེ་ཚོ་ཡོད་ར། བསོད་ནམས་དེ་ཚོ་ཚང་མ་ཨ་ནི་ད་བརླག་པ་དང་ད་འཐོར་བ་ལ་འདྲི་ར། འོ་འདི་ཆགས་ཀྱི་རེད། ད་ཤེས་བཞིན་མེད་པ་འདི་ད་འདི་འདྲ་བོ་རེད། ཇག་པ་ལབ་ར། ང་ཚོ་ཆོམ་རྐུན་ལབ་ར། འོ་འདི་འདྲ་བོ་རེད། སོ་སོའི་གི་དྲན་པ་འདི་ཉམས་ན་ར། ཨ་ནི་ག་འདྲས་ཡོང་གི་ལབ་ན་ད་ང་ཚོ་གི་བསོད་ནམས་བསགས་པ་འདི་ཚོ་ཚང་མ་འདི་ར་ད་ནོར་འགྲོ་གི་རེད་བ། ཁྱེར་འགྲོ་གི་རེད་བ། ནོར་འགྲོ་དེ་ཨ་ནི་ཇག་པ་དང་རྐུན་མ་འདི་ཚོ་གི་ར་འཕྲོག་ནི་ད་བསོད་ནམས་འདི་འཕྲོག་པ་ཡིན་ན་ཨ་ནི་ད་ང་ཚོ་ངན་འགྲོ་ལ་འགྲོ་ཡ་རེད་བ། བྱས་ཙང་ཨ་ནི་སོ་སོ་གི་ད་དེ་འདྲའི་དཀའ་ལས་བརྒྱབ་ནས་བསོད་ནམས་བསགས་རྒྱུ་དེ་ཚོ་ཚང་མ་ད་ཨ་ནི་ག་ལབ་ད་མཚམས་དགེ་བ་དེ་ཚོ་ཚང་མ་འཇིག་པ་ཆགས་ཀྱི་རེད། བརླག་གི་རེད། སྐད་ཆ་ལ་དེ་ཙམ་ཡིན། ཨ་ལས། ཚ་ཚ་རེད། དེ་ཚོ་ཚིགས་བཅད་ཚང་མ་འགྲོ་ཡི། ཚིགས་བཅད་ཚང་མ་འགྲོ་ཡི་བྱས། རྩ་བ་ག་ཚོད་འདུག་བཞི་ལྔ། ཚང་མ། ཨོ་ཡ་ཡ། ཡག་པོ་དཔེ་ཤེས། ད་དེ། བོད་སྐད་དེ་ཕྱུག་པོ་ཡག་པོ་ཅིག་ཆགས་པ་ཡིན་ན། གོང་བཤད་པ་དེ་ཉན་བདེ་བོ་ཅིག་ཆགས་འདུག་བོད་སྐད་དེ་ག་ཚོད་ས་སུ་ཕྱུག་པོ་ཡོད་པ་ཡིན་ན། བོད་པའི་སྐད་དེ་ནི་བོད་པའི་རིག་གཞུང་དེ་འགྲེལ་བཤད་བརྒྱབ་པ་ཡིན་ན་གཏིང་ཟབ་པ། ཡག་པོ་འགྲེལ་བཤད་རྒྱག་ཐུབ་འདུག་ད་ང་ཚོ་བོད་ནང་ལ་རང་སྐྱེས། ཨ་ནི་བོད་པའི་ཁོར་ཡུག་རང་ནང་ལ་ཡར་འཚར། མི་ཚེ་ཁོ་རང་བོད་སྐད་སློབ་སྦྱོང་བྱས། ཨ་ནི་ཀྱི་ད་བོད་སྐད་མ་གཏོགས་ལ་སྐད་ཡིག་གཞན་དག་ཤེས་ཡོད་མ་རེད། འཕྲོག་འགྲོ་ས་སྐད་ཡོད་མ་རེད། དེ་བྱེད་དུས་སློབ་སྦྱོང་ག་ཚོད་མེད་དགོས་ག་ཚོད་ཡོད་པ་ཡིན་ན། བོད་སྐད་སྟེང་ནས་ཀྱི་གཏམ་བཤད་འདྲ་བྱས་ན་འདྲ། སློབ་ཁྲིད་ཁྲིད་ན་འདྲ། ཨ་ནི་ཀྱི་བོད་སྐད་དེ་ཡག་པོ་འདོན་པ་ཅིག་མེད་ན། ང་ཚོ་ཉན་དེ་དུས་ལྗིད་ཁོག་ཞེ་དྲག་མེད་ཀྱོག་འདྲ་བོ་ཅིག་འདུག་ཀྱི་བཤད་དེ་ཡོད་ན། ཕར་ཁ་རྩོད་རྒྱབ་པ་ཡིན་ན་མི་ལ་གནོད་པོ་ཞེ་དྲག་ལབ་མ་ཐུབ་དེ་ཀྱོག་འདྲ་བོ། ཚིག་སྡུག་ག་ལབ་མ་ཐུབ་དེ་ཀྱོག་འདྲ་བོ། ཡག་པོ་ཞེ་པོ་ཅིག་ལབ་དྲན་ན་ཡར་བསྟོད་པ་ཞེ་དྲག་བཀྱག་མ་ཐུབ་དེ་ཀྱོག་འདྲ་བོ་ཅིག་ཁོ་ག་རེ་ཟེར་ན་ཚིག་དེ་གི་མ་འདང་བ་ཡིན་ཙང་། ཚིག་དེ་ཏག་ཏག་ཅིག་མེད་པ་ཡིན་ན་དེ། ད་ཚིག་དེ་བོད་སྐད་དེ་ཚོ་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་མི་ལ་ཚིག་སྡུག་ཅག་ལབ་པ་ཡིན་ན་ཞེ་པོ་ཟུག་པོ་དེ་འདྲས་ལབ་ཡག་འདུག་པས། ཚིག་སེམས་ནང་ལ་ཟུག་པོ་ཞེ་པོ་ལབ་ཡག་ཡོད་ཀྱི། ཨ་ནི་ཡར་བཀྱག་ནས་བྱས་ན་གཞུང་གི་ཚིག་འགྲེལ་བ་བརྒྱབ་ན་ད་དེ་འདྲས་ཆགས་འདུག་ད་ཡིན་ན་ཡང་ཉན་མཁན་དེ་ཚོ་བོད་སྐད་ཡག་པོ་ཞེ་དྲག་མེད་པ་ཡིན་ན། ཡང་བོད་སྐད་ཆག་ཀྱོག་བརྒྱབ་བསྡད་ན་ཁོ་ཆེ་འདུག་ཡང་། ག་རེ་ཟེར་ན་ཐ་སྙད་ཞེ་དྲག་མང་པོ་བེད་སྤྱོད་མ་གཏོང་བ་བྱེད། སྐྱེ་ཡོད་བ་ལེ་ལེ་བྱོས་བ། སྐྱེ་ཡོད་བ་གུ་གུ་བྱོས་བ། སྐྱེ་ཡོད་བ་རྡོག་རྡོག་བྱོས་བ། དེ་འདྲའི་རྐྱང་རྐྱང་ལབ་མིང་དེ་ཚོ་བེད་སྤྱོད་མ་གཏོང་བྱས་པ་ཡིན་ན་མང་འགོ་ཚུགས་འདུག་ག་རེ་ཟེར་ན་རེ་རེ་ལ་རེ་རེ་བེད་སྤྱོད་གཏོང་ན་ཨ་ནི་ཡང་ཐོང་ཁོག་འགྲོ་འདུག་ཁོ་ག་རེ་ཟེར་ན་མིང་ཚིག་ཡོད་མ་རེད་བ། ཁོ་ག་རེ་ཟེར་ན་གང་ག་དེ་ལ་སྐྱེ་ཡོད་དེ་ལེ་ལེ་འདྲ་བོ་བྱོས་བ། གུ་གུ་འདྲ་བོ་བྱོས་བ། དེ་འདྲའི་རྐྱང་རྐྱང་ལབ་བསྡད་པ་ཡིན་ན་མང་ཁོབ་ད་འགྲོ་འདུག་འོ་དེ་འདྲའི་འདྲ་བོ་རེད་ཤག་ད་སྐད་དེ་ཡང་ཞེ་པོ་ཅིག་དེ་མགོ་མ་ཚོས་ཅིག་དུས་མཚམས་མཚམས་ལ་འདི་ཞེ་པོ་ཆགས་འདུག་ཅིག་ཚིག་ཅིག་ག་རེ་ཟེར་ན་ལབ་པ་ཡིན་ན་དེ་ལ་ཡང་ཅིག་ག་རེ་ཟེར་ན་དེ་འདྲ་རང་མ་ཅིག་མ་ལབ་དགོས་དྲན་པ་ཡིན་ན་ཕོག་ཡག་འུ་ཅོ་ཞེ་པོ་ཆགས་འདུག་ཚིག་དེ་མ་གཏོགས་མ་ཤེས་དུས་ཚིག་ཁྱད་མཚར་འགྲོ་མི་ལ་གུ་ཡངས་མེད་ཀྱོག་སོགས་འདྲ་བོ། ཚིག་དེ་འདྲའི་ཁྱད་མཚར་ཁོ་འདི་འདྲའི་ལབ་འདུག་ ངས་ཕར་ཡག་པོ་བྱེད་དུས་ཚུར་འདི་འདྲའི་འདྲ་བོ་ལབ་འདུག་གཟབ་གཟབ་འདྲ་བོ་བྱེད། ངས་ཕར་ཡག་པོ་བྱེད་དུས་ཚུར་ངོ་སོ་འདྲ་བོ་ཁྱེར་མི་འདུག་གཟབ་གཟབ་འདྲ་བོ། དེ་ཁོ་ཚེགས་མ་འདུག་ཚེ་དེ་ཁྱད་མཚར་དེ་འདྲའི་ཆགས་འདུག་འོ་དེ་འདྲའི་རེད། ད་ག་ཉམས་མྱོང་ག་འདྲ་བསགས་ཟེར་ན་འདི་ཞུ་ཉམས་མྱོང་བསགས་སོང་། ངས་དེ་ཕྱི་རྒྱལ་ཁ་ཤས་ཅིག་ལ་གཟའ་སྤེན་པ་ཉིན་མོ་ལ་ཁ་ཤས་ཅིག་ལབ་ཡོད་རེད། གཅིག་དེ་དབྱིན་ཇི་ཡག་པོ་མི་འདུག་ཡ། ཁོ་རང་དེ་ལུང་པ་གཞན་དག་མི་རེད་འདུག་ལུང་པ་གཞན་དག་མི་རེད་ཤག་དེ་ཨ་རིའི་མི་དེ་འདྲ་རེད་མི་འདུག་ཨ་ནི་ཁོ་རང་དབྱིན་ཇི་ཡག་པོ་འདོན་ཡོང་ས་མ་རེད། ཨ་ནི་གཞུག་ལ་རེད་དུས་ང་རང་དབྱིན་ཇི་མ་གཏོགས་རེད་འདུག་དྲན་སོང་། ཨ་ནི་ང་ཚོ་གོམ་ཏེ་རྒྱབ་དགོས་ལ་ཡིན་པ། སྒྲ་ཉན་ནས་གོམ་ཏེ་རྒྱག་དགོས་ལ་ཡིན་པ། ང་ཚོ་གོམ་ཏེ་རྒྱག་དགོས་ལ་ཡིན་པ། ཨ་ནི་ང་སྒྲ་ཉན་ནས་གོམ་རྒྱག་ངའི་དུས་ཚོད་དུ་འཕྲོ་བརླག་གཏོང་འདུག་མེད་ལབ་སོང་། I don't waste my time ལབ་སོང་། དེ་འདྲའི་ལབ་ན་ཞུ་ཕོག་པོ་འདུག་ཡ་ད། ག་རེ་ཟེར་ན། ངེད་ཀྱི་སློབ་ཁྲིད་ཁྲིད་ཡོད་རེད། ཨ་ནི་སློབ་ཁྲིད་ཉན་ག་སླེབས་རེད། ཨ་ནི་ང་དུས་ཚོད་འཕྲོ་བརླག་གཏོང་འདུག་མེད་ཟེར་ལབ་ཡོང་དུས། དེ་ཕོག་པོ་ཞུ་ཕོག་པོ་འདྲ་བོ་འདུག་ཡ། མ་ཡོང་ན་འགྲིག་རེད་ལབ་ཡིན། ཁྱོད་རང་འཛིན་གྲྭ་མ་ཡོང་ན་འགྲིག་རེད་ལབ་ཡིན། འཛིན་གྲྭ་ཤོག་ཟེར་མཁན་ཟེར་མཁན་མེད་པ་ལབ་ཡིན། ཨ་ནི། ཁྱོད་རང་གིས་ཅིག་ངའི་འཛིན་གྲྭ་ཤོག་ཟེར་བའི་གི་སོང་འདྲ་ཅིག་ལབ། ཨ་ནི་བྱས་པ་ཡིན་ན་ད་ང་ཅིག་ཅིག་འཕྲོ་བརླག་གཏོང་མིན་གཉིས་གཉིས་བྱེད་མིན་ཟེར་ན་འགྲིག་རེད། ཤོག་ནི་ལབ་མེད་པ་ཁྱོད་རང་ལན་འོང་ཀྱོག་རོ། ཨ་ནི་མ་ཡོང་ན་འགྲིག་རེད་ལ། ཁྱོད་རང་ག་རེ་བསམ་པ་དེ་གང་ག་དེ་ལ་ཁྱོད་རང་ལྟོས་དགོས་ན་ལྟོས་ཐུབ་མ། འདི་ལ་མི་མང་པོ་མི་འདོད་ལ་ཡིན། འདི་ཚོ་གང་ག་ལ་མི་རེ་རེ་བསམ་ཚུལ་རེ་རེ་བཤད་པ་ཡིན་ན་ཁྱེད་ཚོ་དེ་ལ་འགྲོ་ཐུབ་ཡ་ཡོད་མ་རེད་ལ་ཡིན། དེ་མེད་པ་ཡིན་ཙང་ངས་ག་རེ་ལབ་ན་དེ་ཉན་ཡ་རེད་མ་གཏོགས་པ་ལ་མི་རེ་རེ་བསམ་ཚུལ་གྱིས་དེ་འདྲ་བྱས་ན་ཡོད་མ་རེད། ད་གོ་ཐག་ད་གོ་ཐག་ལབ་འདུག་ཁོ་ག་རེ་ཟེར་ན་ཚིག་དེ་མ་གཏོགས་འདོན་ཡོད་ས་རེད་མི་འདུག་ཡ། ཚིག་བཤད་མ་གཏོགས་ཡང་ཁོ་རང་ཚོ་དབྱིན་ཇི་ཁོ་རང་ཚོ་གྱིས་བཤད་ན་ལབ་ཡ་ལབ་བཞག་ཆོག་ཅིག་སྙན་པོ་ཅིག་བཤད་བཞག་ཡ་འདུག་ད་གཞུག་ལ་བསམ་བློ་ཅིག་གཏོང་དུས། དེ་ཏག་ཏག་དེ་ལབ་ཡོད་ས་རེད་དོ་བསམ་སོང་། ད་ལྟ་ལབ་དུས་ཀྱི་དཔེ་སྙན་པོ་འདྲ་བོ་ཁོ་ར། ད་གང་ལྟར་སྐད་ཕྱུག་པོ་མེད་པ་ཡིན་ན། རྣོ་པོ་ཅིག་ལབ་གི་དྲན་ན་རྣོ་པོ་ལབ་ཐུབ་མ་རེད། ཡག་པོ་ཅིག་ལབ་གི་དྲན་ན་ཡག་པོ་ལབ་ཐུབ་མ་རེད། ཨ་ནི་ཅིག་སྐོར་ར་རྒྱབ་ནས་ཅིག་བཤད་གི་དྲན་ན་སྐོར་ར་རྒྱབ་ཐུབ་མ་རེད། ཁ་ཐུག་ཁོ་རང་འགྲོ་གི་རེད། ད་ཚིག་མ་གཏོགས་ཟེར་བ་ཡིན་ཙང་ཁ་ཐུག་ཁོ་རང་འགྲོ་གི་རེད། ད་གང་ལྟར་སྐད་ཟེར་བ་དེ་མ་གཏོགས་ད་སྙིང་རྗེ་བོ་ཞིག་ཆགས་ཡ་ཡོད་མ་རེད། ད་འདི་ཆགས་ཡ་རྩ་བ་ཉིད་ནས་མི་འདུག་ད་དགའ་རོགས་ཀྱི་རྒྱབ་སྐྱོར་ལ་ཞུ་བ་ཡིན་ད། འོ་དེ་རེད། ད་ཡང་བསྐྱར་དུ་གང་ལྟར་ཚིག་དཔེ་ཕྱུག་པོ་དང་ཧ་ལས་པ་རེད། ཁྱོད་རང་གི་ལོ་སུ་འདྲ་བོ་དེ་འདྲའི་གི་བོད་པ། ཨ་ནི་ཕྱི་ལོགས་ཀྱི་སློབ་སྦྱོང་བྱེད། ཕྱི་ལོགས་ཀྱི་འཚར་ལོངས་བྱེད་དེ་མཁན་དེ་འདྲས་ཧ་ལས་པའི་གི་ཉུང་ཉུང་རེད། ད་དེ་འདྲས་ཡག་པོ་རེད། རྗེས་སུ་ཡི་རང་རེད། ཡིན་ན་ཐུགས་འདོད་འདྲ་བོ་ཅིག་བཤད་སོང་དྲན་སོང་ངས། ཚ་ཚ་ཡིན་ས་རེད་དོ། དགེ་བཤེས་ལགས་སྙན་པོ་བྱུང་གྱུར། སྙན་པོ་བྱུང་ན་མ་ཚ་ཚ་ཚ་ཡིན་ས་རེད་དོ། ད་དེ། སྙན་པོ་བྱུང་ན་ཐུན་དུས་ཚོར་ཡས་འཇའ་བོ་འདི་བྱུང་ཞིག་གི་ཞིག་ཚ་ཐ་སྙད་དེ་ཏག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 ་རྒྱག་གི་འདུག་ཐུབ་མི་འདུག་གཙོ་བོ་ཉན་ཡིན་པ་གི། ཐ་སྙད་ཆག་ཀྱོག་འདྲ་བོ་རྒྱག་བྱ་ཡ་ཅིག་ཡོད་ཡ། ཁ་ཤས་ཨེ་འདྲའི་འདྲ་བོ་མ་རྒྱག་ན་ཕར་རྒྱག་བྱ་ཡ་ཅིག་ཨེ་འདྲའི་རྒྱག་འདུག་ཐུབ་མི་འདུག་ཡག་པོ་རྒྱག་སོང་། མ་འོངས་པ་ལ་ཁྱོད་ཚོ་དེ་བོད་པའི་གི་ག་རེ་ཟེར་ན་ང་ཚོ་བོད་སྤྱི་ལ་རིག་གཞུང་དང་འདི་ཚོ་གི་སྟེང་ནས་ཕན་ཐོགས་ཐུབ་རེད་བ། ལོ་ཆུང་ཆུང་དེ་ཚོ་སྦྱོང་། ཨ་ནི་དེང་དུས་ཀྱི་སློབ་སྦྱོང་ཡོད་པ་བྱས། ཨ་ནི་གི་ལག་ཁྱེར་ཡོད་པ་བྱས། ཨ་ནི་སོ་སོའི་སྐད་དང་རིག་གཞུང་ལ་དོ་སྣང་བྱས་པ་ཡིན་ན། མ་འོངས་པ་ལ་ང་ཚོ་འདི་གཅིག་པུ་སོ་སོ་ཉམས་ལེན་གཅིག་པུ་མ་ཡིན་པར་བ། ཨ་ནི་ང་ཚོ་མི་རིགས་དང་རིག་གཞུང་ལ་ཕན་ཐོགས་རོ། དེ་ཡག་པོ་འདུག་ད་འདི་འོག་ལ་ཞི་ལེགས་ཕ་ཆ་ཡིན་ས་ར། ལོ་ཆུང་ཆུང་ཞི་ལེགས་ལས་འོག་ཏུ། ད་ལྟ་གཡོ་ཅན་དེ་ཡ་ཡ་ལས་འོག་ལས་འོག་ཡ་ཅི་ཡོ། ཨ་ནི་ག་རེ་ག་བ་རེད། ད་ང་ཚོ་འདི་འདི་རེད་མ་ཟད། 155་རེད། 156་རེད། 56་རེད། ག་བ་རེད་འདུག་ཁྱོད་ཚོ་ལྟ་ན་ང་། 155། 155་དེ་རེད་བ། དེ་ལས་འགྲེལ་པ་ཡི། འགྲེལ་པ་འདི་འགྲོ་མི་རེད་ལ། འགྲེལ་པ་དེ་ལྷག་ཏུ་ཡོད་རེད་བ། ཨོ་ཡ། འདི་ཀློག་ཅེས་འགྲེལ་པ་དེ་ལྷག་ཡོད་རེད་བ། ཤེས་བཞིན་མེད་པ་ལ། ད་ཤེས་བཞིན་ཟེར་བ་དེ་ང་ཚོ་བརྟག་དཔྱད་བྱེད་མཁན་མེད་པ་ལ། ཉེས་པ་མང་བས། ཉེས་པ་མང་བ། དེ་བས་ན་ད་ཉེས་པ་མང་པོ་བསགས་ཀྱི་རེད་ཟེར་བ། ད་ང་ཚོ་ཤེས་བཞིན་ཟེར་བ་དེ་མེད་པ་ཡིན་ན་ཉེས་པ་མང་བ། དེ་བས་ན་ཟེར་དུས་ད་ང་ཚོ་ཤེས་བཞིན་ཡག་པོ་མེད་པ་ཡིན་ན་ཉེས་པ་མང་པོ་བསགས་ཀྱི་རེད། དེ་བསགས་པའི་གི་རྒྱུ་མཚན་ལ་བརྟེན་ནས་ལབ་པ་རེད། དེ་བས་ན་ཟེར་དུས་དབྱིན་ཇིའི་སྐད་ནང་ལ་that's why ཟེར་ཡ་ཅོ། ང་ཚོ་therefore ཟེར་ཡ་ཅོ། དེ་བེད་སྤྱོད་གཏོང་རོགས། ཨ་ནི་དེ་བས་ན། ཤེས་བཞིན་བསྲུང་བའི་དོན་དུ། ད་ཤེས་བཞིན་དེ་ང་ཚོ་གི་བསྲུང་ཡག་དེ་གལ་ཆེན་པོ་རེད་ཟེར་བ། དགེ་བའི་དམིགས་པ་མི་བརྗེད་པ་ཟེར་བ། དགེ་བའི་དམིགས་པ་མི་བརྗེད་པ། འདི་ཡིན་ས་མ་རེད་ད། མ་རེད། འདི་ཡིན་ས་མ་རེད། དེ་གོང་དེ་རེད། ད་ལྟ་དེ་ཚིགས་བཅད་འདི་རེད་དོ། ཤེས་བཞིན་མེད་པའི་ཚུལ་ཀུན་དག། དྲན་པ་ཉམས་པའི་རྗེས་འབྲང་འོད་གསལ་གྱི། ཚུལ་འདི་ཐ་མ་དེ་རྐུན་པོའི་འཕྲོག་བཞིན་ངན་འགྲོར་འགྲོ། མར་འགྲོ། དགེ་བཤེས་ལགས་ཉོན་མོངས་ལབ་དེ་ནས་འགོ་ཚུགས་མ་རེད། མར་འགྲོ། ཉོན་མོངས་ཆོམ་རྐུན། ཡར་འགྲོ་དེ། ཡ། ནོ། 156་ནས་རེད་ཤག་གང་འདི་ནས། དེ་རེད། ཨ་ལ་ཡར་འགྲོ་དོ། དེ་དེ། ཨོ། དེ་རེད་དོ། 155་འདི་འགྲེལ་བཤད་དེ་འགྲོ་མེད་བསམ་སོང་མ་རེད། ད་དེ་ནས་རེད། ཤེས་བཞིན་མེད་པའི་མི་དག་ནི་ཟེར་བ་དེ་རེད་བ། ཤེས་བཞིན་མེད་པའི་ཆོམ་རྐུན་དག་ཟེར་བ་དེ་རེད་བ། འདིའི་འགྲེལ་བ་དེ་རེད་བ། འོ་འདིའི་འགྲེལ་བ་དེ་འགྲོ་མེད། ཡ་ཡ་ད་ཐུགས་རྗེ་ཆེ། ད་ང་འཕྲོག་འགྲོ་འདུག་ཤེས་བཞིན་མེད་པའི་མི་དག་ནི་ད་ག་རེ་ཟེར་ན། ཤེས་བཞིན་ཟེར་བ་དེ་ད་གཙོ་བོ་ཅིག་དཔེ་བརྒྱབ་ན་འདི་འདྲ་རེད་བ། ཤེས་བཞིན་ཟེར་བའི་གི་ཚིག་དེ་དབྱིན་ཇི་སྐད་བྱས་ན་awareness་ལབ་པ་ཅིག་ཤེས་བཞིན་ཟེར་བ་དེ་ལ་ལས་ཀ་ག་རེ་ཡོད་རེད་ཟེར་ན་དེ་རེད་བ་ད། ཤེས་བཞིན་མེད་པའི་མི་དག་ཟེར་བ་དེ་ག་རེ་ལབ་པ་ཟེར་ན་དེ་རེད་རོ། ང་ཚོ་སྤྱི་ཚོགས་ནང་ལ་འདི་ལབ་མི་དེ། མི་དེ་ལ་དྲང་པོ་ཁྱོན་ནས་ཡོད་མ་རེད་ཟེར་ཡ་ཅིག honesty་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད་ཟེར་ཡ་ཅིག་རོ། སོ་སོ་གི་འགྲིག་གི་འདུག་དང་མི་འདུག་ཁྱོན་ནས་མ་ཐར་བ་ཅིག་ནོར་ཀྱོག་གང་ག་གཞན་དག་རེད། ང་གང་ག་འགྲིག་ཀྱོག་ཡིན་ལབ་དེ་ཡ་དེ་ད་ཤེས་བཞིན་ཡོད་མ་རེད་ཟེར་ལབ་པ། ད་གང་ལྟར་ཤེས་བཞིན་མེད་ཟེར་བ་དེ་སོ་སོ་ནོར་འཁྲུལ་བྱེད་གི་འདུག་དང་མི་འདུག་སོ་སོ་གི་བརྟག་དཔྱད་བྱེད་གི་འགྲོ་དགོས་རེད་ཟེར་བ། ད་སོ་སོ་གང་ག་འགྲིག་ཀྱོག་ཀྱོག་ཀྱོག་ཡིན། མིའི་ནོར་ཀྱོག་ཀྱོག་ཀྱོག་རེད་བསམ་བསྡད་པ་ཡིན་ན་ཤེས་བཞིན་མེད་པའི་མི་དག་ཟེར་བ་དེ་ཆགས་ཡོད་རེད། ད་ཤེས་བཞིན་ཟེར་བ་དེ་འགྲིག་གི་འདུག་དང་ནོར་གི་འདུག་མིའི་ནོར་ཀྱོག་རེད་འདུག་རང་གི་ནོར་ཀྱོག་རེད་འདུག་ཡག་པོ་བརྟག་དཔྱད་བྱེད་དགོས་རེད་མ་གཏོགས་པ་ལ་ཨ་ནི། ད་གང་ལྟར་བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས་བཞག་པ་ཡིན་ན་ད་འགྲིག་ཡོད་མ་རེད་ཟེར་རོ། ཤེས་བཞིན་མེད་པའི་མི་དག་ནི། ཉོན་མོངས་པའི་ཆོམ་རྐུན་དག་དགེ་བའི་དམིགས་པ་བརྗེད་པས་ཟེར་བ། ཉོན་མོངས་པ་ཟེར་བ་དེ་དཔེ་དེ་ལ་སྦྱར་རོ། ཆོམ་རྐུན་ཟེར་བ་དེ་རྐུ་མ་ཟེར་ཡ་དེ་རོ། ངས་སོ། ཇག་པ། རྐུ་མ་ཇག་པ་ཟེར་ལབ་འདུག་དེ་ཚོ་ཆོམ་རྐུན་ཟེར་བ་དེ་རྐུ་མ་ཇག་པ་ལབ་རེད་རོ། ཨ་ནི་ཉོན་མོངས་པ་ཟེར་བ་དེ་རྐུ་མ་ཇག་པ་ལྟ་བུ་རེད། ཉོན་མོངས་པ་ཟེར་བ་དེ་ག་རེ་ཟེར་ན་ད་འདི་ལ་སྦྱར་རོ། འདོད་ཆགས་ཞེ་སྡང་གཏི་མུག་སོགས་ལ་ཉོན་མོངས་པ་ཟེར་བྱས་ནས་དེ་ལ་ཆོམ་རྐུན་དཔེ་ཅིག་བྱས་པ་ཡིན་ན་རོ། ཆོམ་རྐུན་ཟེར་བ་དེ་རྐུ་མ་ཇག་པ་སླེབས་འོང་ན་ང་ཚོ་གི་ཅ་ལག་གང་ག་འཕྲོག་འགྲོ་རོ་ཡ། རྐུ་མ་ཇག་པ་དེ་ཚོ་གིས་རྐུ་རྒྱབ་སོ་ཇག་པ་བྱས་སོ། ད་ང་ཚོ་དེ་ཞིབ་ལབ་མི་དེ། དེ་ལ་ཨེ་རི་ཡ་ཡག་པོ་ཡོད་མ་རེད། ཁང་པ་ཉོ་ཡ་ཡོད་མ་རེད། འཕྲོག་འགྲོ་རེད། དེ་ལ་རྐུ་མ་སླེབས་འོང་རེད། དེ་ཨེ་རི་ཡ་ལ་ཁང་པ་གོང་ཁེ་འོ་རེད་ཞུ་མི་དེ་ཨ་རི་ལ། འོ་དེ་ལ་འོ་ཆོམ་རྐུན་ཟེར་བ་དེ་ཚོ་ལ་འོ་ད་འཕྲོག་འགྲོ་མཁན་དེ་ཚོ་ལ། དེ་ཚོ་ཡོད་ན་ཨ་ནི་ཅ་ལག་ཡོད་པ་ཡིན་ན་བརླག་འགྲོ་རེད་ཟེར་ལབ་འདུག་གཟབ་གཟབ་བྱེད་དགོས་རེད་ཟེར་ལབ་འདུག་འོ་དེ་ནང་བཞིན། ཉོན་མོངས་པ་ཟེར་བ་དེ་ང་ཚོ་ད་ལྟ་འདོད་ཆགས་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ཨ་ནི་དཀའ་ངལ་མང་པོ་ཅིག་སླེབས་ཡོང་རེད་ཟེར་བ། འདོད་པ་ཁྱོན་ནས་གང་ཡང་མེད་ཀྱོག་ག་སྲིད་ཡོད་ན་དེ་སྲིད་དགོས་བསྡད་ཀྱོག་ད་ཅིག་ག་རེའི་སྟེང་ནས་ཡིན་པ་ཡིན་ན་དཀའ་ངལ་མང་པོ་ཞེ་པོ་ཅིག་འདོད་ཆགས་ལ་བརྟེན་ནས་ཡོང་ཡོད་རེད་ཟེར་ཡ་ཅིག་རོ། ང་ཚོ་ཨ་རི་ལུང་པ་ལ་ད་དེ། ད་མི་ཟེར་བ་དེ་ཆ་ཚང་ལ་འདི་ཡོད་དུ་རོ། ཆགས་པ་ཟེར་བ་དེ་ཤུགས་ཆེན་པོ་ཅིག་ཡོད་དུ་རེད། ད་ང་ཚོ་ཆོག་ཤེས་ཟེར་བ་དེ་མེད་པ་ཡིན་དུས། ཨ་ནི་ཨ་རི་ལ་མི་དེ་ཚོ་ད་ལས་ཀ་འདྲ་བོ་ཅིག་ལས། ཨ་ནི་ཅིག་ད་ལྟ་ཉོ་ཡག་གི་སོང་ན་ཉོ་ཏོག་ཙམ་ཅ་ལག་ཉོ་ཡག་གི་སོང་ན་དེ་འདྲའི་དངུལ་ཏོག་ཙམ་ཡོད་དེ་ཅུང་འདྲ་བོ་ཅིག་ཨ་ནི། ཅིག་ལས་ཀ་ཅིག་ལས་དུས་ཅ་ལག་དེ་ཚོ་གོང་ཆེན་པོ་ཞེ་པོ་མ་ཡིན་པའི་སོང་འདྲ། ད་མི་ཚང་སུའི་ནང་ལ་སོང་བ་ཡིན་ན་སྒོ་དེ་ནས་ཡར་འཛུལ་དུས་ལྷམ་གོག་མང་ཡིན་དོ། ལྷམ་གོག་མང་། ལྷམ་གོག་ཕལ་ཆེར་ད་ཆ་30་40་ད་ཡོད་ས་རེད་བསམ་བསམ་འདྲ་བོ། སུས་ནས་ལྟ་བ་ཡིན་ན་པ་ཙེ་ཤང་དོ། དེ་འདྲ་བྱས་ནས། ལྷམ་གོག་ཞེ་པོ་མང་པོ་ད་དེ་གང་ག་དེ་ལ་ཆ་ཤས་འོང་གི་སླེབས་ཡོད་རེད། གཅིག་ཉོ། དེ་མ་ཚོགས་གོང་ནས་ཡང་བསྐྱར་གཅིག་ཉོ། དེ་ད་མི་ལ་སྤྲང་པོ་ལ་ཕར་སྤྲད་བཞག་ན་འགྲིག་གི་རེད་དེ། དེ་མ་སྤྲད་པ་ཅིག་ཉར་ཅིག་རྗེས་མ་གང་ཡིན་རྗེས་མ། ད་ད་ལོ་མ་འོངས་ན་རྩ་བ་ཅིག་ཉོ་ཚར་བ། འདི་ཟླ་གཉིས་བཟུང་བཞག་ན་ཁོ་འདི་ལས་རྙིང་པ་ཐ་ལ་ཆེ་གི་རེད། གོན་ཡ་འཕྲོག་མ་རེད། ལོ་གཅིག་སོང་ན་དེ་བས་གོན་ཡ་འཕྲོག་མ་རེད། ཁོ་དེ་ཕེ་ཤན་ཟེར་གི་མ་རེད། བཟོ་ལྟ་དེ་ཚོ་གང་ག་དེ་ལ་རྙིང་པ་ཆགས་ས་རེད། ཁོ་ཐ་ལ་ཆགས་ས་རེད། གོང་གོང་དེ་ལ་ཟ་དེ་ལ་ཟ་སྔོན་པོ་ཆགས། དེ་ནས་པགས་པ་དེ་ཚོ་གང་ག་སྤུ་ཕར་མེད་པ་ཆགས་ནས་འདྲ་ཅིག་ཟ་བཞག་ད་དེ་གང་ག་དེ་ལ་ཆ་ཤས་རེད་ལབ། དངོས་གནས་བྱས་ན་གཅིག་དེ་ཕར་ཉོ། དེ་རྫོགས་ཚར་ནས་དེ་ནས་གཅིག་ཉོ། ད་ཏག་ཏག་དགོན་པའི་ཐོག་ལ་སོང་ན་གྲྭ་པ་དེ་ཚོ་ལ་ཡོད་པ་རེད། ངེད་ཚོ་གྲྭ་ཆེན་དེ་འདྲའི་ལ། སྟོན་ཀ་ཨེ་འདྲའི་ཟོམ་ཆེ་བ་ཉུང་ཉུང་ཡིན་གྱི་རེད་ད། གཞན་དག་དེ་འདྲའི་ཟོམ་ཆེ་བ་ཉུང་ཉུང་ཡིན་གྱི་རེད་ད། གཅིག་ཉོ་རེད། དེ་མ་རྫོགས་བར་དུ་ཆོས་གད་མོ་སློང་ཡ་གཅིག་ཡོད་རེད། ད་ཡོད་ན་ཟོམ། དེ་མ་རྫོགས་བར་དུ་དེ་རྫོགས་ཟེར་དེ་དེ་ཡོད། དེ་ནི་གསར་པ་གཅིག་ཉོ་རེད། ད་དེ་ཞུ་ཞུ་གོང་ཡོད་མ་རེད། རྒྱ་གར་སྒོར་མོ་སྔོན་མ་ཡིན་ན་རྒྱ་གར་སྒོར་མོ་1000་གི་གྲྭ་ཆས་ཆ་ཚང་ཅིག་ཉོ་ཐུབ་རེད། སྒོར་མོ་1000་ནང་ཆ་ཚང་ཅིག་ཉོ་ཐུབ་རེད། གོང་དཔེ་ཁེ་བོ་རེད་དེ། ད་གྲྭ་པ་དེ་ཚོ་ག་རེ་ཉོ་གི་རེད་ཟེར་ན་ཧམ་ཁོག་ཅིག་ཉོ་གི་རེད། ཨ་ནི་ལག་ཐོགས་ཁ་པར་ཅིག་ཉོ་གི་རེད། ད་ཡུག་ཡུག་མེད་མེད་དེ་རེད། སྦས་མདོ་ལ་པེ་ཤག་ཟེར་ན་དེ་རེད། དུག་ལོག་ཞེ་དྲག་ཟེར་ན་དེ་རེད། གཞན་པ་གི་ཡོད་པ་རེད། ད་མི་དེ་ཚོ་ཕར་ད་ལྟ་བུ་བོའི་རྫིག་པོ་ཞེ་པོ་ཁེལ་འདུག་ཁོ་ད་པེ་ཤག་ཞེ་པོ་ཡོད་ས་རེད། སྦས་ཁོག་ཏུ་སྦས་ཁོག་ཏུ་ལ་སྒོར་མོ་20000་ཙམ་ཡོད་པ་རེད། འོ་དེ་འདྲ་ཅིག་འགྲོ་དེ་རེད། འོ་ད་དེ་རེད། གོ་བརྡ་དེ་ཚོ་ཆ་ཤས་ཟེར་བ་དེ་ཅིག་རེད་བ། ཨ་ནི་ཁོང་ཁྲོ་ལ་བརྟེན་ནས་ཨ་ནི་ཉོན་མོངས་པ། ཉོན་མོངས་པ་ཟེར་བ་དེ་ཁོང་ཁྲོ་ལ་སྦྱར་ནས་དེའི་གི་ང་ཚོ་གང་ག་དེ་ལ་ཀྱི་ཉན་རྩ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། སྐད་ཆ་ལབ་ཐོང་འགྲིག་དང་མ་འགྲིག་གང་ག་འཕྲོག་འགྲོ་འདུག་ཡ། ངོ་མ་དཔེ་འཆམ་པོ་ཡོད། ཁོས་ང་ཅིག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 ་ལབ་སོང་། དེ་ནས་ལན་ད་ངས་འཆམ་པོ་མེད་པ་ཆགས་སོང་ཟེར་ནས་ཁ་མ་གྲགས་འགྲོ་དེ་འདུག་ཡ། སུ་དང་སུ་ཡིན་ན་གང་ག་དེ་ལ་སྤུན་ཀྱག་དཔེ་ཐག་ཉེ་བོ་དེ་ཚོ་ཁ་མ་གྲགས་ནས་ལོ་མང་པོ་འགྲོ་ཟེར་ཡ་འདྲ་བོ། སྐད་ཆ་མ་བཤད་ནས་ལོ་མང་པོ་འགྲོ་སོང་། ག་རེ་བྱས་ཟེར་ན། ཨ་ནི་ཁོས་ཅིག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 ་ལབ་འདུག་ང་གཉིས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 ་རེད་ཤག་ཅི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 ག་རེད་ཤག་ཟེར་ནས་ཁོང་ཁྲོ་ལ་བརྟེན་ནས་དེ་ནས་མ་མུ་མཐུད་ནས་འགྲོ་ནས་དེའི་དཀའ་ངལ་ཡོང་བསྡད་འདུག་ཉོན་མོངས་པ་ཟེར་བ་དེ་ལ་རྒྱག་ཡོད་རེད། འདོད་ཆགས་ཁོང་ཁྲོ། མ་རིག་པ་ཟེར་བ་དེ་རེད། སོ་སོ་བྱེད་དགོས་ཀྱོག་དེ་མ་བྱེད། མ་བྱེད་དགོས་ཀྱོག་མང་པོ་བྱེད་བསྡད་ཀྱོག་རྣམ་འགྱུར་མེད་པ་ལ་བརྟེན་ནས་མ་རིག་པ་ཟེར་བ་དེ་ལ་བརྟེན་ནས་ཡོང་། ད་དེ་ཚོ་གང་ག་ཡོང་ས་དེ་བདག་འཛིན་ཟེར་བ་ང་ཟེར་བ་རྩ་ཆེན་པོ་དེ་ལ་འཛིན་པའི་བློ་ལ་བརྟེན་ནས་ཡོང་ཡོད་རེད་ཟེར་ལབ་པ་རེད་རོ། ད་ང་ལ་ཧང་ཀོག་གཅིག་དགོས་འདུག་གཉིས་དགོས་འདུག་ཅ་ཉོ་བསམ་གཅིག་ཉོ་ནས་གཅིག་ཉོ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 ་གོང་བཅོས་ནས་མ་ཐོབ་བསགས་དེ་ཡ་ཅོ། རྒྱ་ལུང་པ་ད་ང་ཚོ་དེ་འདྲ་ལ་སྔོན་མ་མེད་པ་ཡ། ཧང་ཀོག་མང་པོ་དེ་འདྲ་མེད་པ། དེ་ག་རེ་དེ་འདུག་ཟེར་ན་དེ་ཚོ་ཆོག་ཤེས་བྱེད་དྲགས་རེད་མི་འདུག་པེ་ཤག་མེད་དྲགས་རེད་དོ། པེ་ཤག་ལག་པ་གཅིག་ལ་ད་ཆ་ཚང་ཉོ་འདུག་ང་ཚོ་ཨ་རི་ལུང་པ་ལ་སུའི་ནང་ལ་སོང་ན་ཧང་ཀོག་ཇག་པ་བཅུ་གྲངས་ཀྱི་མེད་ཀྱོག་ཕལ་ཆེར་མི་འདུག་གང་ག་ལོག་བཞག་འདུག་ཕ། འོ་དེ་འདྲ་རེད། ག་ར་ཤི་གོ་བའི་འོག་ལ་གཅིག་ལྟ་བ་ཡིན་ན་ཧང་ཀོག་ཆོག་ཆོག་གོ་དེ་རེད་གང་ག་འོ་དེ་རེད། ཉོན་མོངས་པའི་ཆོ་གའི་ཐག་གིས་དགེ་བའི་དམིགས་པ་བརྗེད་པས་ཟེར་བ། དགེ་བའི་དམིགས་པ་ད་ག་རེ་བརྗེད་དགོས་རེད། བརྗེད་འགྲོ་གི་ཡོད་རེད། དྲན་པ་ག་རེ་བརྗེད་འགྲོ་རེད་ཟེར་ན། ཁོང་ཁྲོ་ལངས་པ་ཡིན་ན། ཨ་ནི་མི་དང་མ་མཇལ་བ་སོགས་སྔོན་མའི་གི་གྲོགས་པོ་དང་སྤུན་ཀྱག་དང་དེ་ཚོ་གང་ག་འཕྲོག་འགྲོ་ཡ་དེ་ཚོ་གང་ག་བརྗེད་འགྲོ་གི་རེད་ཟེར་རོ་རོ། ཨ་ནི་འདོད་ཆགས་ཀྱི་དབང་གིས་གི་ཆོ་མེད་ཆོག་དེ་འདྲ་མང་པོ་བྱེད་བསྡད་པ་དང་མ་རིག་པའི་དབང་གིས་ད་དེ་ཚོ་དགེ་བའི་དམིགས་པ་དེ་རེད་རོ། ང་ཚོ་དགེ་བའི་དམིགས་པ་བརྗེད་པས། དྲན་པ་ཉམས་པའི་རྗེས་སུ་འགྲོ་ནས། དྲན་པ་ཉམས་ཟེར་ན་ད་ང་ཚོ་དེ་མེ་མོ་རི་ཡག་པོ་མེད་པ་ཆགས་ནས་དེའི་གི་ཕ་ལོ་འདྲ་བོ་འགྲོ་ཅིག་སྔོན་བསགས་པའི་གི་བསོད་ནམས་ཟེར་སྔོན་མ་བསགས་བཞག་ཆོག་གི་བསོད་ནམས་དེ་ཚོ་རོ། ག་རེ་ཟེར་ན་དགེ་བ་བསགས་བཞག་ཆོག་དེ་ཚོ་བསོད་ནམས། ནོར་དག་ནས། ནོར་ཟེར་བ་དེ་ད་ལྟ་དེ་ལ་ཞགས་པའི་གི་ནོར་ཟེར་བ་དེ་ང་ཚོ་པེ་ཤག་དང་གསེར་དང་དངུལ་དང་དེ་ཚོ་འཕྲོག་འགྲོ་གི་རེད་ལབ་སོ། ཨ་ནི་ཉོན་མོངས་པའི་གི་ང་ཚོ་སྔོན་མ་བསགས་བཞག་ཆོག་དགེ་བ་དེ་ཚོ་འཕྲོག་འགྲོ་གི་རེད་ལབ་སོ། ཉེ་བར་བསགས་ཀྱང་། ཉེ་བར་བསགས་ཀྱང་ཟེར་ན་ད་ལྟ་བསགས་པ་ཡིན་ན་ཡང་དགེ་བ་བསགས་ན་ཡང་རྐུན་པོ་ནོར་སྐྱོབ་པས། ཨ་ནི་ནོར་སྐྱོབ་པས་ཟེར་དུས་འཕྲོག་འགྲོ་བ་དེ་རེད་ཤག་རོ། ནོར་སྐྱོབ་པས་ཏེ་འཕྲོག་ནས་དབོར་བར་འགྲོ་བ། ཞེས་ཟེར་ད་འཕྲོག་སོང་བ་ཡིན་ན་དབོར་ཟེར་བ་དེ་ལབ་རོ། དབོར་བ་ཟེར་ལབ་རོ། སྤྲང་གོག་ཟེར་ལབ་དུས་འདི་མང་པོ་ཞིག་གི་ད་དེ་སྔོན་ལ་ལེན་ན་ཨ་ཟེར་བའི་སོང་འདྲ་ལབ་གོ་ད་ཁྱོད་རང་ཚོ་མང་པོ་ཞིག་གི་འདི་ལ་ཨའུ་བ་ཞབས་ཀྱུ་བོ་ལ་ད་འུ་བ་ཞབས་ཀྱུ་བོ་ལ་བོར་ཟེར་བའི་སོང་འདྲ་ཀློག་ཡོང་དུས་འདི་མང་པོ་ཅིག་གི་ཉོན་མོངས་པའི་དབོར་བ་ཟེར་ལབ་འོང་དུས་དབོར་བ་ཟེར་དུས་སྤྲང་གོག་ལབ་གོ་ར། ད་འུ་ཨ་ཞབས་ཀྱུ་ཨོ་ལ་དབོར་ར་ལབ་གོ་རོ། དབོར་བར་འགྲོ་བ་ཞེས་དགེ་བའི་གི་དབོར་ནས་ངན་འགྲོར་ལྡོག་པར་འགྱུར་རོ་ཟེར་བ། ད་ཅ་ལག་གང་ག་རྐུན་མ་ཤོར་སོང་ན་སྤྲང་གོག་ཆགས་འགྲོ་རོ། ཡ་དཔལ་འབྱོར་མེད་རྒྱུ་ཆགས་འགྲོ་རོ། ཨ་ནི་དགེ་བ་བསགས་བྱ་ཆོག་གང་ག་དེ་ལ། ཨ་ནི་ཅ་ལག་གང་ག་རྐུན་མ་ཤོར་སོང་ན་སང་ཉིན་སློང་མོ་བྱ་ཡ་རོ། ཡ་ད་ང་ཅ་ལག་བརླག་སོང་ཅེས་ཞལ་འདེབས་སྤྲད་རོགས་གྱིས་ལབ་ཡ་རོ། ཌོ་ནེ་ཤན་སྤྲད་རོགས་གྱིས་ལབ་ཡ། དེ་ནང་བཞིན་སྔོན་མ་བསགས་བྱ་ཆོག་དགེ་བ་དེ་གང་ག་མེད་པ་ཆགས་སོང་ན་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་ཡ་མ་གཏོགས་གང་ཡོད་མ་རེད་ཟེར་བ། ཨ་ནི་ཁོ་བདེ་འགྲོ་ལ་སྐྱེ་བའི་གི་རྒྱུ་དེ་མེད་པ་ཞིག་ཟེར་བ། སྔར་མ་ཤེས་པའི་དགེ་བ། སྔར་མ་ཤེས་པའི་དགེ་བ་འགྲུབ་པའི་གེགས་བྱེད་པ། ད་སྔོན་མ་བསགས་བྱ་ཆོག་མེད་ན་ཡང་། དགེ་བ་གསར་དུ་གསོག་ཡག་དེ་ལ་དཀའ་ལས་བྱེད་ཡག་དེ་ལ་ཡང་བར་ཆད་བྱེད་ཀྱི་རེད། བར་ཆད་ཟེར་དུས་ཨབ་སི་ཊི་ཀལ་ཟེར་ཡག་ཅོག་ང་ཚོ་བར་ཆད་བྱེད་ཀྱི་རེད། དགེ་བ་གསོག་པ་ལ་བར་ཆད་བྱེད་ཀྱི་རེད་ཟེར་བ། ད་ག་འདྲ་བྱེད་རེད་ཟེར་ན། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། ཉོན་མོངས་ཟེར་བ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ལབ་ཡིན་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཆོམ་རྐུན་ཟེར་དུས་ཇག་པ་རོབ་རི་ཟེར་ཡག་ཅོག་དེ་དང་གཅིག་པ་གཅིག་རྐྱང་རེད། རྐུན་མ་ཇག་པ་དང་། ཨ་ནི་ཚོགས་ཟེར་དུས་ཁོ་རང་ཚོ་ཚོགས་པ་ཟེར་དུས་ཀོ་མུ་ནི་ཊི་སོགས་ཟེར་བའི་སོགས་འདྲ་རོ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཚོགས་པ་འདྲ་བོ་ཅིག་རོ། ཁོ་རང་ཚོ་འོ་ཚོགས་འདི་ནི་གླགས་སྐབས་འཚོལ་བར་བྱེད་པ་སྟེ་ཟེར་རོ། གླགས་ཟེར་བ་དེ་དེ་རེད་རོ། གླགས་འཁེལ་གི་འདུག་གླགས་འཁེལ་གི་མི་འདུག་ཟེར་ཡ་ཅོག་ང་ཚོ་ཁ་གཏད་བཅག་ཐུབ་འདུག་ཁ་གཏད་བཅག་ཐུབ་མི་འདུག་ཟེར་ཡ་ཅོག་གླགས་འཁེལ། ངས་ཁོ་ཁོ་ལ་ཁ་གཏད་བཅག་ཐུབ་ས་རེད། ཁོ་ཁོ་ལ་གླགས་འཁེལ་ས་རེད་ཟེར་དུས་ཌི་སི་ཊོ་རོའི་བྱེད་ཐུབ་ས་རེད་ཐུབ་ས་མ་རེད་བས་ཟེར་ཡ་ཅོག་རོ་ང་ཚོ། འོ་དེ་གླགས་རྙེད་ཟེར་དུས་ ཁ་གཏད་བཅག་ཐུབ་ས་རེད་དང་ཐུབ་ས་མ་རེད་ཟེར་ལབ་རོགས་ང་ཚོ། གླགས་རྙེད་གྱུར་ནས། གན་འཕྲོག་ཅིང་ཟེར་བ། ཨ་ནི་ག་རེ་ཟེར་ན་ཁོང་ཚོ་གི་ཁ་གཏད་བཅག་ཡག་གི་ཐབས་ཤེས་འདྲ་བོ་ཁྲ་ཡི་བྱེད། ཨ་ནི་དེ་བྱེད་ཐུབ་པ་ལ་བརྟེན་ནས་ང་ཚོ་དགེ་བ་དེ་ཚོ་འཕྲོག་འགྲོ་གི་རེད་ཟེར་བ། ད་ལྟ་དེ་འཕྲོག་ཟེར་བ་དེ་ང་ཚོ་ཅ་ལག་འཕྲོག་སོང་ཟེར་ཡག་ཅོ་ཅ་ལག་འཕྲོག་སོང་ཞགས་པས་གི་འཕྲོག་སོང་རྐུན་མས་གི་འཕྲོག་སོང་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད་ཟེར་ལབ་རོགས། བདེ་འགྲོ་ལ་འགྲོ་ཡག་གི་སྲོག་ལྟ་བུ་དེ། ཨ་ནི་དགེ་བའི་གི་རྩ་བ་རེད་བ། ད་ང་ཚོ་ག་རེ་ཟེར་ན་འདི་མ་རེད། བདེ་འགྲོ་ལྷ་དང་མི་དང་ལྷ་མ་ཡིན་ལ་སྐྱེ་བའི་གི་རྒྱུ་དེ་ལ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ཡག་རྒྱུ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་བ་དེ་བཟུང་བ་ཡིན་ན་སྐྱེ་བ་རྗེས་མ་མི་ལ་སྐྱེ་གི་རེད། སྐྱེ་བ་རྗེས་མ་ལྷ་ལ་སྐྱེ་གི་རེད། འོ་འདི་ཚོ་གང་ག་མེད་པ་བྱེད་ཆགས་གི་རེད་ཟེར་ལབ་རོགས། ཁོང་ཁྲོ་ལངས་ཡོང་བ་ཡིན་ན་དེ་ཚོ་གང་ག་མེད་པ་བྱེད་འགྲོ་གི་རེད། འདོད་ཆགས་ལ་བརྟེན་ནས་དེ་ཚོ་གང་ག་མེད་པ་བྱེད་འགྲོ་གི་རེད། ཉོན་མོངས་ལ་བརྟེན་མ་རིག་པ་ལ་བརྟེན་ནས་དེ་ཚོ་གང་ག་མེད་པ་བྱེད་འགྲོ་གི་རེད། ཨ་ནི་ཞགས་པས་གི་མི་གཞན་དག་སྲོག་འཕྲོག་ཟེར་ལབ་རོགས། ལའིཕ་དེ་འཕྲོག་པ་ནང་བཞིན་ཨ་ནི་ཁོ་ཚོ་གི་དགེ་བ་དེ་ཚོ་གང་ག་འཕྲོག་འགྲོ་གི་རེད། འོ་ཡ་ཞིང་ལས་ཀྱི་ཀློག་ཤོག་ལགས་སོ་དགེ་བཤེས་ལགས། ཤེས་བཞིན་གྱིས་མ་བསྲུངས་ན། ཉོན་མོངས་པའི་ཆོམ་རྐུན་གྱི་ཚོགས། དེ་ནི་དགེ་བའི་ནོར་འཕྲོག་པའི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་པར་གྱུར་ནས། དགེ་བ་འཕྲོག་ཅིང་དེའི་འབྲས་བུ་བདེ་འགྲོ་དང་ཐར་པའི་སྲོག་ཀྱང་འཇོམས་པར་བྱེད་པས། ཤེས་བཞིན་མེད་པའི་ཉེས་དམིགས་བསམས་ནས། སྒོ་གསུམ་གྱི་གནས་སྐབས་ཇི་ལྟར་འགྱུར་སྙམ་དུ་རྟོག་པས་ཤེས་བཞིན་བསྲུང་བ་ལ་འབད་པར་བྱའོ། འོ་ཡ། ཕྱི་ལས་ཡི་གེ་དེ་སྦྱོང་དུས་དཔེ་ཡག་པོ་སྦྱོང་ཞིག་འདུག་ད། སྤུ་དེ་ཚོ་བོད་ཡིག་ནང་སྦྱོང་དེ་ཚོ་རོགས་པ་བྱེད་རོགས་བྱས་ན་དཔེ་ཡག་པོ་འདུག་སྒྲ་གདངས་དེ་ཚོ་ཏག་ཏག་ཀློག་སྦྱོང་ཞིག་འདུག་སྟེ། ད་ཤེས་བཞིན་གྱིས་མ་བསྲུངས་ན་ད་ཤེས་བཞིན་གྱིས་ང་ཚོ་ལྟ་དགོས་རེད་ཟེར་བ་ག་རེ་ག་རེ་འགྲིག་འདུག་དང་འགྲིག་མི་འདུག་དེ་མ་བསྲུངས་ན། ཉོན་མོངས་པའི་ཆོམ་རྐུན་བྱེད། ཉོན་མོངས་པའི་ཆོམ་རྐུན་དེ་ཚོགས་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་སོགས་པ་འདི་ནས། དགེ་བའི་ནོར་འཕྲོག་པས་ང་ཚོ་གི་ཨ་ནི་དགེ་བ་བསགས་བྱ་རྒྱུ། གླགས་སྐབས་ཟེར་དུས་གླགས་ཟེར་བ་དེ་ཁ་གཏད་རྒྱག་ཡག་འདྲ་བོ་ཅིག་བྱེད་རོགས། གླགས་ཁེལ་སོང་གླགས་ཁེལ་མ་སོང་། སྐབས་འཚོལ་ཟེར་དུས་ང་ཚོ་དེ་རོ། ཨོ་པོར་ཅུ་ནི་ཊི་ཟེར་ཡག་འདྲ་བོ་ཅིག་རོ། སྐབས་འཚོལ་བར་བྱེད་པ་ལ་ཟེར་ག་རེ་ཟེར་ན། དེ། གླགས་རྙེད་པར་གྱུར་ནས་ད་ཁ་གཏད་བཅག་ཐུབ་ནས། དགེ་བ་འཕྲོག་ཅིང་དགེ་བ་བསགས་བྱ་རྒྱུ་དེ་འཕྲོག་ཅིང་དེའི་འབྲས་བུ། དགེ་བའི་གི་འབྲས་བུ་དེ། བདེ་འགྲོ་ཟེར་དུས། བདེ་འགྲོ་ཟེར་དུས་ང་ཚོ་ག་ལབ་རེད། མི་དང་ལྷ་དང་ལྷ་མ་ཡིན་གསུམ་ལ་བདེ་འགྲོ་ཟེར་ལབ་རེད། བདེ་འགྲོ་ཟེར་ལབ་དགོས་ཀྱི་ཟེར་ཏེ་དེ་ཚོ་ལ་བདེ་བ་ཡོད་ལ་ཧེ་པི་ཡོད་རེད་ལབ་རོ། དམྱལ་བ་ལ་ལྟོས་པ་ཡིན་ན་ང་ཚོ་མོར་ཧེ་པི་ཡོད་རེད་ལབ་རོ། ཁོ་ཚོ་ལ་བདེ་འགྲོ་དང་ཐར་པའི་གི་སྲོག་ཀྱང་འཕྲོག་པར་བྱེད་པས་ཟེར་བ། ཐར་པ་ཐོབ་ཡ་ལ་ཨོབ་སི་ཊི་ཀལ་བྱེད་ཀྱི་རེད་ཟེར་བ། ཐར་པ་ཐོབ་བཅུག་མ་རེད་ཟེར་བ། ཐར་པའི་སྲོག་ཀྱང་འཕྲོག་ཤེས་བཞིན་མེད་པའི་གི་ཉེས་དམིགས། ཤེས་བཞིན་མེད་པ་ཡིན་ན་ཨ་ནི་ཉེས་པ། ཨ་ནི་སྡིག་པ་དེ་འདྲ་དེ་འདྲ་ཡོད་རེད་བསམ་ནས། ད་ཤེས་བཞིན་མེད་ན་ནོར་འཁྲུལ་དེ་འདྲ། སྒོ་གསུམ་གྱི་གི་གནས་སྐབས་སུ་སྒོ་གསུམ་ཟེར་དུས་ལུས་ངག་ཡིད་གསུམ་རོ། ང་ཚོ་དེ་རོ། body, speech, mind ཟེར་ཡ་དེ་རོ། སྒོ་གསུམ་ཟེར་བ་དེ། ཨ་ནི་སྒོ་གསུམ་གྱི་གནས་སྐབས་ཇི་ལྟར་གྱུར་སྙམ་དུ་རྟོག་པས་ག་འདྲས་ག་འདྲས་ཡོང་ཡོང་ན་བསམ་རྟོག་པས་ཤེས་བཞིན་བསྲུང་བ་ལ་འབད་པར་བྱའོ། ཤེས་བཞིན་ལ་འབད་དགོས་རེད་ད་རོ། ཤེས་བཞིན་བསྲུང་བའི་གི་ཐབས་དྲན་པ་བསྲུང་བ་ཟེར། ཤེས་བཞིན་ཟེར་བ་དེ་ཡོང་བ་ལ་ཡང་དྲན་པ་ཟེར་བ་དེ་དགོས་རེད་ད། དྲན་པ་ཟེར་བ་དེ་ཡག་པོ་ཅིག་དགོས་རེད་མ་གཏོགས་པ་ལ། ཤེས་བཞིན་ཡོང་ཐབས་ལ་ཨ་ནི་དྲན་པ་ཟེར་བ་མེ་མོ་རི་ཡག་པོ་དགོས་རེད་ད། རོ། མེ་མོ་རི་དགོས་རེད་མ་གཏོགས་པ་ལ་ཡོང་མ་རེད་ད། བསྟན་པ་དང་ཤེས་པ་ཟེར་ལབ་འོང་དུས་བསྟན་པ་ཟེར་བ་དེ་ང་ཚོ་ཨིན་ཊོ་ཌག་ཤན་འདྲ་བོ་ཅིག་བྱེད། ཤེས་པ་ཟེར་བ་དེ་བྷོ་ཌི་འདྲ་བོ་ཅིག་བྱེད། ཨ་ནི་བསྟན་པ་ཟེར་བ་དེ་གི་དེ་བས་དྲན་པ་ཡིད་སྒོ་ནས། དྲན་པ་ཟེར་བ་དེ་ཡིད་ལ་བཞག་ཡ་རེད་ཟེར་བ། ཡིད་ཟེར་དུས་མའིན་ཌི་བྱེད་རོ། ང་ཚོ་མའིན་ཌི་དེ་བྱེད། ཡིད་སྒོ་ནས། གུད་དུ་ནམ་ཡང་མི་གཏོང་ངོ་། གུད་ཟེར་དུས་དེ་རོ། ཌི་ཀི་ལའིན་ལབ་རོ། ང་ཚོ་གུད་སོང་ཟེར་ནས་ཉམས་ཆག་འགྲོ་སོང་ལབ་རོ། གུད་དུ་ནམ་ཡང་མི་གཏོང་ངོ་ཟེར་ལབ་འོང་དུས་ང་ཚོ་ཌི་ཀི་ལའིན་ནམ་ཡང་ཆག་བཅུག་རྒྱུ་ཡོད་མ་རེད་ཟེར་རོ། ཨ་ནི་མེ་མོ་རི་དེ་ཌི་ཀི་ལའིན་ནམ་ཡང་ཆག་བཅུག་རྒྱུ་ཡོད་མ་རེད། སོང་ན་ངན་འགྲོར་གནོད་པ་དག་དྲན་པར་བྱས་ཏེ་ཉེ་བར་བཞག་ཟེར་ལབ་རོ། ཨ་ནི་མར་ཌི་ཀི་ལའིན་ཆག་འདུག་པ་ཡིན་ན། ངན་འགྲོ་དང་ངན་འགྲོ་ཟེར་ལབ་འོང་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལ་བསམ་བློ་གཏོང་དགོས་རེད་ཟེར་རོ། ཨ་ནི་གནོད་པ་ཟེར་ལབ་འོང་དུས་ད་ ད་ངེད་ཚོ་གནོད་པ་སྐྱེལ་ཡ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་སོང་བ་ཡིན་ན་གནོད་པ་དང་ན་ཚ་དང་ད་མང་པོ་ཅིག་ཡོད་རེད། དེ་ཚོ་ལ་བསམ་བློ་གཏོང་དགོས་རེད། དེ་ཚོ་ལ་བསམ་བློ་གཏོང་ནས་དྲན་པར་བྱས་ཏེ། དམྱལ་བའི་སྡུག་བསྔལ་ལ་བསམ་བློ་གཏོང་དགོས་རེད། ཡི་དྭགས་ཀྱི་སྡུག་བསྔལ་ལ་བསམ། དམྱལ་བ་ཡིན་ན་ཚ་གྲང་གི་སྡུག་བསྔལ་ཟེར་བ། ཡི་དྭགས་ཡིན་ན་ཁ་ལག་མ་རག་པའི་གི་སྡུག་བསྔལ། དམྱལ་བ་ཡིན་ན་ད་དུད་འགྲོ་ཡིན་ན་གླེན་ལྐུགས་ཟེར་གང་ཡང་མི་ཤེས་པ་དེ་ཚོ་གི་སྡུག་བསྔལ་དེ་ཚོ་བསམ་བློ་གཏོང་དགོས་རེད། དེ་ཚོ་དྲན་པའི་གི་སེམས་དགོས་རེད། སྔོན་མ་ཅིག་ཤེས་བསྡད་ཀྱོག་འོ་ན་ཨ་ནི་ལམ་སང་ལམ་སང་བརྗེད་སོང་བ་མ་ཡིན་པ་ཅིག་ཨ་ནི་སྡུག་ཅག་བྱེད་པའི་སྐབས་སུ་ཨོ་དེ་ད་འགྲིག་མ་རེད་ད། འདི་བྱས་ན་དམྱལ་བ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེས་ན་སྡུག་ཅག་འདི་འདྲ་མྱོང་གི་རེད་བསམ་ནས་ཉེ་བར་བཞག་ཟེར་ལབ་ཡོང་དུས་ད་ངེད་ཚོ་ད་ག་རང་ལ་བསམ་བློ་ད་ག་རང་ལ་གཏོང་དགོས་རེད་ཟེར་བའི་བཟོ་འདྲ་ཅིག་རེད། ད་ག་རང་ལ། དབྱངས་ཅན་ལ་ཀློག་ཤོག་ཤེས་བཞིན་མེད་པ་ལས་དེ་ར། ཤེས་བཞིན་མེད་པ་ལ་ཉེས་པ་མང་བ། དེ་བས་ན་ཤེས་བཞིན་བསྲུང་བའི་དོན་དུ་དགེ་བའི་དམིགས་པ། མི་བརྗེད་པའི་དྲན་པ་ཡིད་ཀྱི་ཁྱིམ་དུ་བཅུག་སྟེ། དེའི་སྒོ་ནས་གུད་དུ་ནམ་ཡང་མི་གཏོང་ངོ་། གལ་ཏེ་དྲན་པ་ཉམས་ཏེ་སོང་ནའང་། ངན་སོང་གི་གནོད་པ་དག་དྲན་པར་བྱས་ཏེ། དེ་མ་ཐག་ཡིད་ཀྱི་ཁྱིམ་དུ་ཉེ་བར་བཞག་པར་བྱའོ། གཉིས་པ། ཤེས་པ་ལ་གསུམ། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་པ་དང་། ནང་གི་རྐྱེན་ཚུལ་བཞིན་ཡིད་ལ་བྱེད་པ་དང་། དྲན་པའི་ཤེས་བཞིན་བསྐྱེད་པའི་ཚུལ་ལོ། དང་པོ་ཕྱི་ཡི་རྐྱེན་དགེ་བའི་བཤེས་ ཨོ་ཡ། ད་ག་རེ་ཟེར་ན། ཤེས་བཞིན་མེད་པ་ལ། ཤེས་བཞིན་ཟེར་བ་དེ་ད་ང་ཚོ་ཨ་ཝེར་ནེ་སི་སོ་སོ་ལ་བརྟག་དཔྱད་བྱས་པ་མེད་པ་ཡིན་ན། ཉེས་པ་མང་བ་དེ་བས་ན། ཉེས་པ་མང་པོ་ཡོང་གི་རེད་ཟེར་བ། སྡིག་པ་མང་པོ་ཡོང་རེད། དེ་བས་ན། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། That's why. ཤེས་བཞིན་བསྲུང་བའི་དོན་དུ། ཤེས་བཞིན་ལ་བརྟག་དཔྱད། ད་ཤེས་བཞིན་གྱི་ང་ཚོ་པྲོ་ཊེཀ་ཊི་ཟེར་གི་མ་རེད། རི་མེ་ནིང་ཤེས་བཞིན་གོ་དེ་འདྲས་དེ་གནས་ཡག་གི་ཆེད་དུ་ཨ་ཝེར་ནེ་སི། དགེ་བའི་དམིགས་པ་མི་བརྗེད་པའི། དགེ་བའི་དམིགས་པ་མི་བརྗེད་པ་ཟེར་བ་དེ་ད་དེ་འདྲས་ཀྱི་དམིགས་པ་ཟེར་བ་དེ་ལ་གོ་རྟོགས་ཀྱི་བསམ་བློ་གཏོང་ན་དེ་འདྲས་ཀྱི་བསམ་བློ་གཏོང་དགོས་རེད་བ། དགེ་བ་ཟེར་བ་དེ་དེ་རེད་རོ། ང་ཚོ་ད་སྲོག་གཅོད་ཀྱི་མིན་བསམ་པའི་གི་བསམ་བློ་དེ་དགེ་བ་རེད་རོ། ད་ང་ཚོ་སྲོག་གཅོད་ཀྱི་མིན་བསམ་པའི་གི་བསམ་བློ་དེ་དགེ་བ་རེད། དེ་དམིགས་པ་ཟེར་ལབ་འོང་དུས་སྲོག་གཅོད་ཀྱི་མིན་བསམ་བསྡད་པའི་གི་བསམ་བློ་དེ་ཕོ་ཀ་སི་ག་ལ་ཕོ་ཀ་སི་བྱེད་ཀྱི་རེད། ཁྱོད་རང་ཚོ་ལ་དྲི་བ་ཅིག་གཏོང་ན། ག་ལ་དམིགས་ཀྱི་རེད། ག་ལ་ཕོ་ཀ་སི་བྱེད་ཀྱི་རེད། སྲོག་གཅོད་ཀྱི་མིན་བསམ་པའི་བསམ་བློ་དེ། ཡུལ་དེ་ལ། སེམས་ཅན་དེ་ལ། ཡུལ་དེ་ལ། སེམས་ཅན་དེ་ལ་སྲོག་གཅོད་ཀྱི་མིན་བསམ་ད། ཡུལ་ག་ལ་རེད། སྲོག་གཅོད་ས་དེ་ལ། གཅོད་ས། སེམས་ཅན་ཡིན་ན་རེད། ག་རེ་ཡིན་ན། སེམས་ཅན་ལ་དམིགས་ནས། སེམས་ཅན་ལ་དམིགས་ནས་འདི་སྲོག་གཅོད་ཀྱི་མིན་བསམ་ཡོད་ར་ཁོ་རང་གིས། དེ་བྱེད་འོང་དུས་སེམས་ཅན་དེ་དེའི་དམིགས་པ་རེད། དམིགས་པ་ཟེར་བ་དེ་འདྲ་ཞིག་བཞག་དགོས་རེད། ཕོ་ཀ་སི་བྱེད་ས་དེ། སེམས་ཅན་ལ་དམིགས་ནས་འདི་སྲོག་གཅོད་ཀྱི་མིན་བསམ་ཡོང་དུས། སེམས་ཅན་དེ་དགེ་བའི་གི་དམིགས་པ་རེད། དམིགས་པ་དེ་བརྗེད་ཡ་ཡོད་མ་རེད་ཟེར་བ། སེམས་ཅན་ལ་དམིགས་ནས་འདི་ཤ་ཚ་སྲོག་གཅོད་ཀྱི་མིན། འདི་གཅོད་སྲོག་གཅོད་པ་ཡིན་ན་སྡུག་པོ་མྱོང་འགྲོ་གི་རེད་བསམ་ནས་དམིགས་པ་མི་བརྗེད་པའི་ཟེར་བ། ག་རེ་ཟེར་ན། འདི་སྲོག་གཅོད་ན་མ་འོངས་པ་ལ་སོ་སོ་དམྱལ་བ་ལ་སྐྱེ་གི་རེད། དེའི་ལས་ཀྱི་རྣམ་པར་སྨིན་པ་སོ་སོ་ལ་འཁྱེར་གི་རེད་ཟེར། དྲན་པ་ཡིད་ཀྱི་ཁྱིམ་དུ་བཅུག་སྟེ། དྲན་པ་ཟེར་བ་དེ་ང་ཚོ་ཡིད་ཟེར་བ་དེ་སེམས་ཟེར་བ་དེ་གཅིག་པ་རེད། ཡིད་ཟེར་བ་དེ་ང་ཚོ་མའིན་ཌི་ཟེར་ཡ་དེ་རེད། ང་ཚོ་གི་སེམས་ཟེར་ལབ་ཡོད། ངའི་སེམས་ཟེར་བ་ངའི་ཡིད་ཟེར་བ་དེ་གཅིག་པ་རེད། ཁྱིམ་དུ་བཅུག་སྟེ་ཟེར་ན་དཔེར་ན་འདི་འདྲ་ཅིག་རེད་བ་ད། རྐུན་མ་ཇག་པ་འདྲ་བོ་ཅིག་ཕྱི་ལོགས་དེ་རྐུན་མ་ཇག་པ་སྡུག་ཅག་བྱུང་ན་ནང་ལ་ཕར་བཅུག་བཞག་པ་ན་ཁོ་རྐུན་མ་ཇག་ཐུབ་མ་རེད་བ། རེད་བ་ཡ། རྐུན་མ་ཇག་པ་འདྲ་བོ་བྱུང་ན་ཚོང་སེམས་བཙོན་ཁང་ནང་ལ་བཅུག་བཞག་པ་ཡིན་ན་ཨ་ནི་ཁོ་གིས་ཁོ་ཅིག་བྱེད་ཐུབ་མ་རེད། ནང་ལ་བཅུག་བཞག་ན། དེ་ནང་བཞིན་ཨ་ནི། འདོད་ཆགས་ཞེ་སྡང་གཏི་མུག་བཟུང་སྟེ་སླེབས་འདུག་ན་ཨ་ནི་དྲན་པ་དེ་གི། དྲན་པ་དང་ཤེས་བཞིན་གཉིས་ཀྱིས་ཟིན་བྱས་ནས་ཨ་ནི་འགྲོ་བཅུག་ཡ་ཡོད་མ་རེད། གང་དྲན་དྲན་བྱེད་བཅུག་ཡ་ཡོད་མ་རེད་ཟེར་ལབ་པ་རེད། ལུས་ངག་ཡིད་གསུམ་དུ་གང་དྲན་དྲན་བྱེད་བཅུག་ཡ་ཡོད་མ་རེད། བཅུག་སྟེ་དེའི་སྒོ་ནས། གུད་དུ་ཟེར། གུད་ཟེར་དུས་ང་ཚོ་ཌི་ཀི་ལན་ཟེར་བ། ནམ་ཡང་ཟེར་དུས་ནེ་ཝར་ཨེ་ཝར་ཟེར་བ། ཌི་ཀི་ལན་དུས་ནམ་ཡང་ཆག་བཅུག་ཡ་ཡོད་མ་རེད་ཟེར་བ། གལ་ཏེ་དྲན་པ་ཉམས་ཏེ། ད་གལ་སྲིད། སྔོན་མ་ད་སྡིག་པ་བྱས་ན་ངན་སོང་ལ་སྐྱེ་གི་རེད་བསམ་པའི་གི་བསམ་བློ་དེ་ཕར་དྲན་པ་བརྗེད་ཅིག་ཉམས་ཟེར་ན་མ་ཟེར་ན་བརྗེད་སོང་བ་ཡིན་ན་ཟེར་ལབ་པ་རོ། གལ་ཁོ་ཀྱི་དེ་བརྗེད་སོང་བ་ཡིན་ན། ངན་སོང་གི་གནོད་པ་དག་ངན་སོང་གི་གནོད་པ་ཟེར་དུས་དེ་རེད་རོ། ངན་སོང་གི་གནོད་པ་ཟེར་དུས་ངན་སོང་གནོད་པ་སྐྱེ་གི་འདུག་ལབ་ཡ་གྱོ། འདིའི་གནོད་པ་དེ་ལབ་རེད། ད་ཡིན་ན་ཡང་ངན་སོང་ལ་སྐྱེས་སོང་ན་ཨ་ནི་ཀྱི་དམྱལ་བ་ཚ་བའི་གི་སྡུག་བསྔལ། གྲང་བའི་གི་སྡུག་བསྔལ་ཟེར་ཡ་གནོད་པ་ཟེར་བ་དེ་ཚོ་བཞག་རེད་རོ། ས་ཕ་རིང་འདྲ་བོ་བཞག་རེད། དམྱལ་བའི་གི་ས་ཕ་རིང་དེ་ཚོ་གནོད་པ་བཞག་རེད། གནོད་པ་དག་ཟེར་དུས་གནོད་པ་དེ་ཚོ་ལབ་པ་རེད་རོ། དག་ཟེར་བ་དེ་མང་པོ་གི་དོན་དག་རེད། དམྱལ་བ་དག་ དྲན་པར་བྱས་ཏེ། ཨ་ནི་སོ་སོ་གི་རི་མེམ་བར་འདྲ་བོ་བྱེད་དགོས་རེད། དེ་མ་ཐག་ཟེར་བ་དེ་འདྲའི་དྲན་པ་ཨི་མི་ཌི་ཡེ་ཊི་ལི་ཟེར་བ་ཡིད་ཀྱི་ཁྱིམ་དུ་ཉེ་བར་བཞག་པར་བྱའོ་ཟེར། ཡིད་དེ་ཨ་ནི་བརྟན་པོ་བྱས་ནས་བསམ་བློ་གཏོང་དགོས་རེད། ད་ས་བཅད་གཉིས་པ་བཤད་པ་ཟེར་ལབ་འོང་དུས་ང་ཚོ་ད་དེ་ཨིན་ཊྲོ་ཌག་ཤན་འདྲ་བོ་ཅིག་ཚར་བ་བྱས། ད་དེའི་འོག་དེ་ལས་བོ་ཌི་ཟེར་ཡ་དེ་སླེབས་ཡོད་རོ། ཕྱིས་ཀྱི་དགེ་བའི་བཤེས་གཉེན་ལ་བསྟེན་པ་ཟེར་ད་རོ། སྡིག་སྤོང་དགེ་སྒྲུབ་བྱེད་པ་ལ། སོ་སོ་གི་ཕྱི་ལོགས་ཀྱི་རྐྱེན་ཟེར་དུས་ཀོན་ཌི་ཤན་ལབ་དགོས་རེད་རོ། ཕྱི་ལོགས་ཀྱི་རྐྱེན་དེ་ལ། སོ་སོ་གི་དགེ་རྒན་དགེ་བའི་བཤེས་གཉེན་ཟེར་ལབ་ཡོང་དུས་ད་དགེ་རྒན་ལབ་དགོས་རེད་རོ། སོ་སོ་དགེ་རྒན་ལ་བསྟེན་དགོས་རེད་ཟེར་རོ། Depend on the teacher ལ་བསྟེན་དགོས་རེད་ཟེར། འདི་གི་བསླབ་ཡ་བསླབ་སྟངས་ག་འདྲ་ག་འདྲ་བྱེད་ཀྱི་འདུག་དེ་ཉན་ནས་དེ་ཕོ་ལོ་བྱེད་དགོས་རེད་ཟེར། ནང་གི་རྐྱེན་རོ། ཨིན་ཊར་ནལ་ག་རེ་ཆགས་དགོས་རེད་ཟེར། ཀོན་ཌི་ཤན་དེ། ཚུལ་བཞིན་ཡིད་ལ་བྱེད་པ་ཟེར་རོ། ཚུལ་བཞིན་དུ་ཡིད་ལ་བྱེད་པ་ཟེར་དུས་ད་ཅི་ཏག་ཏག་འདྲ་བོ་ཅིག་བྱེད་དགོས་རོ། ཚུལ་དང་མཐུན་པ་བྱེད་འདུག་ལབ་ན་ང་ཚོ་སྐད་ཆའི་ནང་ལ་ཚུལ་དང་མི་མཐུན་པ་ཟེར་དུས་གང་བྱུང་མང་བྱུང་སྤྱོད་པ་མ་རབས་བྱེད་པ་དེ་ལ་ཚུལ་དང་མི་མཐུན་པ་ཟེར་ལབ་རོ། ཚུལ་དང་མཐུན་པ་ཟེར་བ་དེ་ཁྲིམས་མཐུན། ཚུལ་ལྡན་ཟེར་ལབ་འདུག་ཚུལ་དང་མཐུན་པ་ཟེར་དུས་ཁོ་ཏག་ཏག་རུལ་འདྲ་བོ་ག་རེ་ཡོད་པ་ཡིན་ན་དེའི་ནང་ལོགས་འགྲོ་དེ་བསྡད་ཆོག་དེ་ལ་ཨ་ནི་ཚུལ་དང་མཐུན་པ་ཟེར་ལབ་རོ། ཚུལ་བཞིན་ཡིད་ལ་བྱེད་པ་ཟེར། དྲན་པས་ཤེས་བཞིན་བསྐྱེད་པའི་གི་ཚུལ་ལོ་ཟེར། ད་དྲན་པ་ལ་བརྟེན་ནས་ཤེས་བཞིན་དེ་སྐྱེ་དགོས་རེད་ཟེར་བ། ཤེས་བཞིན་ཟེར་བ་དེ་དྲན་པ་ལ་བརྟེན་ནས་སྐྱེ་གི་རེད། ཕྱིས་ཀྱི་དགེ་བའི་བཤེས་གཉེན་ལ་བསྟེན་པ་ཟེར། ད་དགེ་བའི་བཤེས་གཉེན་ལ་བསྟེན་དགོས་རེད་ཟེར་བ། ག་འདྲ་བསྟེན་དགོས་རེད་ཟེར། བླ་མ་དང་ནི་འགྲོགས་པ་ལས་ཟེར་བ། བླ་མ་དང་ནི་འགྲོགས་པ་ལས་ཟེར་ཏེ་བླ་མ་ཟེར་བ་དེ་ད་ང་ཚོ། བླ་མ་ཟེར་བ་དེ་ང་ཚོ་གི་ཚིག་ནང་ལོགས་ལ་ག་འདྲ་ཅིག་གོ་གི་འདུག་ཟེར་ན། བླ་མ་ཟེར་ལབ་ཡོང་དུས། དེའི་གོང་ལ་མེད་ཆོག་ཅིག་ལ་བླ་མ་ཟེར་ལབ་རོ། ཚིག་མཐོན་པོ་མཐོན་པོ་ཅིག་ལ་ལབ་ཡོད་རོ། ང་ཚོ་གི་སུ་པར་ལེ་ཊིབ་ཟེར་ཡ་ཅོ་སུ་པར་ཟེར་ཡ་ཅོ་དབྱིན་ཇི་གི་ནང་ལོགས་བྱས་ན་ད་དེ་བླ་མ་ཟེར་བ་དེ་སོ་སོ་གི་མཐོ་ཤོས་མཐོ་ཤོས་དེ་ལབ་རོ། བླ་མ་ཟེར་དུས། སྤྲུལ་སྐུ་ཟེར་ཡ་རི་ཨིན་ཀར་ནེ་ཤན་ཟེར་ཡ་ཨེ་འདྲའི་གི་སྐད་ཆ་མ་རེད་རེད་བ། བླ་མ་ཟེར་བ་དེ། གཙོ་བོ་ཡོང་ས་དེ་བླ་མ་ཟེར་བ་དེ་སྔོན་མ་དང་པོ་ཚིག་ཡོང་ས་དེ། སོ་སོ་གི་དགེ་རྒན་འདྲ་བོ་ཅིག་ལ་བརྟེན་ནས་ཡོང་བ་དེ་ཚིག་ད་དེ་ནས་བླ་མ་ཟེར་བ་དེ་ང་ཚོ་བོད་པའི་གི་ནང་ལོགས་ལ་བླ་མ་ཟེར་དུས་སྤྲུལ་སྐུ་འདྲ་བོ་ཅིག་ལ་གོ་ཡོང་དོ། ཨ་ནི། ད་གང་ལྟར་དགེ་རྒན་མཉམ་དུ་འགྲོགས་པ་ཟེར་བའི་གི་ཚིག་དེ་མཉམ་དུ་འགྲོགས་དགོས་རེད། དགེ་རྒན་བསྟེན་དགོས་རེད་ལབ་པ། ད་འགྲོགས་པ་ཟེར་བ་དེ་དགེ་རྒན་མཉམ་དུ་འགྲོགས་དགོས་རེད། དགེ་རྒན་མཉམ་བསྟེན་པ་ལས་དགེ་རྒན་བསྟེན་པ་ཡིན་ན། མཁན་པོའི་རྗེས་སུ་བསྟེན་པ་དང་བསྟེན་པ་དེ་རེད་དོ། བོའུ་ར་ཏ་ཏ་ཏ་ན་བསྟེན་རེད་དོ། དེ་ཡིན་གྱི་མ་རེད་ཡ། ང་ཚོ་འདི་ལ་བའོ་ས་ཏ་ཏ་ན་བསྟེན་འདི་འདྲ། ཨོ་དེ་རེད། བའོ་ས་ཏ་ཏ་ས་ཏ་ཏ་ཏ་ན་བསྟེན་ན་བསྟེན་ཟེར་བ་དེ་དེ་རེད། ངེད་ཚོ་ག་རེ་ཟེར་ན། ཕྲུག་བསྟེན་ཟེར་ཡ་དེ། བཤེས་གཉེན་བསྟེན་ཟེར་བ་དེ། དགེ་རྒན་བསྟེན་ཟེར་བ་དེ་བའོ་ས་ཏ་ཏ་ཏ་ན་བསྟེན་བསྟེན་རེད། འདི་ར་ཏ་ཏ་ཏ་ན་བསྟེན་ཟེར་ན་གོ་ཡ་ཚོར་ཡ་ཡོད་མ་རེད། བསྟེན་པོ་ཟེར་བ་དེ་ཆགས་ཡོད་འདི། ཨ་ནི་མཁན་པོའི་རྗེས་སུ་བསྟེན་པ་དང་ལབ་རོ། མཁན་པོ་ཟེར་དུས་ས་བྲིས་དུས་ད་ག་རང་ལ། དེ་བྲིས་དུས། དེ་བྲིས་བོར་ད། ད་དེ་བྲིས་བོར། མཁན་པོ་ཟེར་བ། དགེ་བཤེས་ལགས་ཀྱིས་དགེ་བཤེས་ལགས་ཀྱིས་ཡང་ད་བསྟེན་ལ་བའོ་ས་ཏ་ཏ་ཏ་འགྲེང་བུ་བསྟེན་ན་བསྟེན་གསུངས་ཡིན་པས། ཨོ། ང་ཚོ་འགྲེང་བུ་མི་འདུག་ད་ང་ཚོ་འགྲེང་བུ་མི་འདུག་བསྟན་པ་ལ་ཡ། ང་ཚོ་སངས་རྒྱས་ཀྱི་བསྟན་པ་ཞིག་བསྟེན་དེ། ཨ་ལེ། མཁན་པོ་རྗེས་སུ་བསྟེན་པ་དང་ཏག་ཏག་རེད། དེ་ལབ་ན་ཏག་ཏག་རེད་ཀྱང་། མཁན་པོ་རྗེས་སུ་བསྟེན་པ་དང་། འཇིགས་པའི་སྐབས་དེ་གུས་བྱས་ལ། དྲན་པ་བདེ་བླག་ཉིད་དུ་སྐྱེ་ཟེར་བ། ད་བླ་མ་དང་མཉམ་དུ་འགྲོགས་དགོས་རེད་ཟེར་བ། མཁན་པོ་རྗེས་སུ་བསྟེན་པ་དང་ཟེར་ལབ་འོང་དུས། མཁན་པོ་ཟེར་བ་དེ་ད་ངེད་ཚོ་འདིར་བ་གཙོ་བོ་གཙོ་བོ་མཁན་པོ་ཟེར་བ་དེ་འདྲ་གྱིས་ངེད་ཚོ་དགོན་པའི་གི་མཁན་པོ་མཁན་པོ་ཟེར་ལབ་དེ་འདུག་མཁན་པོ་ཟེར་བ་དེ་དངོས་གནས་བྱས་པ་ཡིན་ན་ངེད་ཚོ་སྡོམ་པ་གནང་མཁན་དེ་ཚོ་ལ་མཁན་པོ་ལབ་རེད། ཅིག་གྲྭ་པའི་གི་སྡོམ་པ་དང་ཨ་ནེ་ཨ་ནེ་གི་སྡོམ་པ་དང་དགེ་བསྙེན་གི་སྡོམ་པ་དང་དེ་ཚོ་གནང་མཁན་དེ་ལ་མཁན་པོ་ལབ་རེད། མཁན་པོ་ཟེར་ལབ་རེད། ད་དེ་གི་རྗེས་སུ་བསྟེན་པ་ཟེར་ལབ་འོང་དུས་མ་ཆོས་བཟུང་བ་ཟེར་ལབ་རེད། བླ་མ་དང་མཉམ་དུ་འགྲོགས་དགོས་རེད། མཁན་པོ་གི་ཆོས་ཉན་དགོས་རེད། མཁན་པོ་བཀའ་སློབ་ལབ་སྟངས་དེ་ཉན་དགོས་རེད། ཨིན་སི་ཊྲག་ཅར་ཟེར་བ་དེ་ཉན་དགོས་རེད། འཇིགས་པའི་སྐབས་དེ་གུས་བྱས་ལ་ཟེར་ལབ་རོ། འཇིགས་པའི། འཇིགས་པའི་ཟེར་བ་དེ་འཇིགས་ཟེར་བ་དེ་ད་རང་གཞན་གྱིས་མི་དགོས་པའི་གི་འཇིགས་པའི་རེད་ད། དེ་རེད་འདུག་འཇིགས་པའི་ཟེར་དུས་སྡིག་པ་ལ་ཞེད་སྣང་དགོས་རེད་ཟེར་བའི་གི་ལབ་འོ་ཟེར་རེད། འཇིགས་པའི་ཟེར་ལབ་འོང་དུས། སྡིག་པ་ལ་ཞེད་སྣང་འཚེར་སྣང་མེད་པ་མ་ཡིན་པ། རྐུ་མ་རྒྱག་ཡ་ལ་ཞེད་སྣང་འཚེར་སྣང་མེད་པ་མ་ཡིན་པ། རྫུན་ལབ་ཡ་ལ་ཞེད་སྣང་འཚེར་སྣང་མེད་པ་མ་ཡིན་པ། ཨ་ནི་འཇིགས་པ་དེ་ལ་ཞེད་སྣང་དགོས་རེད། སྐལ་བ་དང་ལྡན་པ་ཟེར་ལབ་འོང་དུས་ད་ང་ཚོ་fortunate being ཟེར་ཡ་ཅོ་བསོད་ནམས་དང་ལྡན་པའི་མི་ལ་གུས་ཞབས་བྱེད་དགོས་རེད་རོ། དྲན་པ་བདེ་བླག་ཉིད་དུ་སྐྱེ། ད་དེ་བྱས་པ་ཡིན་ན་དྲན་པ་བདེ་བླག་ཟེར་དུས་དཀའ་ལས་མེད་པ། བདེ་བླག་ཟེར་དུས་དཀའ་ལས་མེད་པ་སྐྱེ་གི་རེད་ཟེར་ཡ་ཅིག་རེད་འདུག་དྲན་པ་བདེ་བླག་ཉིད་དུ་སྐྱེ། རོ། ཨ་ནི་དེ་ནས་ལས་ཡི་ག་ཅིག་ཀློག་ད། འདི་ཟེར། དྲན་པ་ཟེར་ན་མ་ཀློག་ར་གི་ཟེར། ཨོ། དྲན་པ་བསྲུང་བའི་ཐབས་ནི་རང་གི་མཁན་པོ་དང་བློན་པོ་དང་ཚངས་པར་སྤྱོད་པ་ལ་སོགས་པའི་སྐྱེས་བུ་བླ་མ་དང་། སྐྱེས་བུ་བླ་མ་དག་ནི་འགྲོགས་པ་ལས་མཁན་པོ་གསུངས་པའི་གདམས་པ། ཨོ། གདམས་པ་རེད་དགེ་བཤེས་ལགས། གདམས་པ་རེད། གདམས་པ། གདམས་པ་དང་རྗེས་སུ་བསྟན་པ་དང་། ངོ་ཚ་ཤེས་པ་དང་། གཞན་གྱི་མི་ལྡོག་པའི་འཇིགས་པའི་སྐལ་པ་དང་ལྡན་པའི་གང་ཟག་བསླབ་པ་ལ་གུས་པར་བྱེད་པ་ལ་དགེ་བའི་མིག་ནི་མི་འཇིགས་པའི་དྲན་པ་བདེ་བླག་ཉིད་དུ་སྐྱེ་བའི་ཐོས་བསམ་སྒོམ་གསུམ་གང་གྱིས་ཀྱང་དྲན་པ་སྐྱེ་བ་ལ་མཁས་པར་བྱའོ། ཨོ་ཡ། འགྲིག་སོང་། ཁྱོད་ཚོ་དེའི་ནང་ལ་ཚིག་དེ་འདྲའི་ཏོག་ཙམ་ཁག་པོ་འདུག་པ་ཡིན་ན། ཚིག་དེ་ཚོ་ཁག་པོ་ཡོད་རྒྱུ་དྲི་བ་གཏོང་ཤོག་ང་ཚོ་སྤྱོད་འཇུག་གི་སློབ་ཚན་སྦྱོང་སྦྱོང་བྱེད་དེ་མཉམ་དུ་བོད་ཡིག་ཡག་པོ་ཆགས་སོང་བ་ཡིན་ན་ཡག་པོ་འདུག་བོད་ཡིག་སོ་སོ་གི་སློབ་པའི་སྐབས་ལ། དོན་དག་ཆ་ཚང་བོད་ཡིག་གི་དོན་དག་དང་ཆ་ཚང་རག་པ་ཡིན་ན་དཔེ་ཆ་ཀློག་ན་གོ་གི་རེད། བོད་ཡིག་དོན་དག་དང་མ་གོ་ན་ཏོག་ཙམ་ཁག་པོ་ཆགས་རེད་ད། དགེ་བཤེས་ལགས་དེ་ངས་ནོར་བཅོས་འདི་ཀློག་ཟེར་ང་རང་ཀློག་དུས་ ཨ་བ་ནོར་ཡག་ཡོད་རེད་ཡི་ག་ཁོ་མོ་འདི་སོ་སོ་སོ། ཡི་ག་རའིཊ་བྲིས་ཡག་རེད་མ་གཏོགས་རོང་ག་བྲིས་ཡག་ཡོད། ཡང་ང་རང་བཅོས་ཆོག་རེད། འདི་རེད་ད། དྲན་པ་བཟོ་བའི་གི་ཐབས་ནས་ད་དྲན་པ་ཟེར་བ་དེ་ང་ཚོ་མེ་མོ་རི་དེ་བཟུང་ཡག་གི་ཐབས་ཤེས་ཡག་ཤོས་དེ་ག་རེད་ཟེར་བ་ཡིན་ན་ཟེར་བ། ང་ཚོ་གི་དྲན་པ་དེ་མེན་ཊེན་ཟེར་ཡག་ཅིག་ཡོད། བཟུང་ཟེར་ན་མ་ཟེར་ན་མུ་མཐུད་ནས་སྔོན་མ་དྲན་པ་ཡོད་ཅོག་དེ་མུ་མཐུད་ནས་མར་གནས་ཡག་དེ་ལ་ཐབས་ལམ་ག་ཡོད་རེད་ཟེར་ན། རང་གི་མཁན་པོ་དང་། སློབ་དཔོན་དང་། ད་མཁན་པོ་སློབ་དཔོན་ཟེར་བ་དེ་འདི་འདྲས་ཀྱི་ཡོད་རེད། ང་ཚོ་གྲྭ་པ་དང་ཨ་ནེ་བཟོ་བའི་སྐབས་ལ་མཁན་པོ་ཟེར་བའི་བཟོ་འདྲ། སློབ་དཔོན་ཟེར་བའི་བཟོ་འདྲ། སྡོམ་པ་མར་གནང་མཁན་དེ་ཚོ་ལ་ལབ། སློབ་དཔོན་ཟེར་བ་དེ་སྐྱེ་ཐོག་གི་དགེ་རྒན་དེ་ཚོ་ལ་གོ་གི་རེད། སློབ་དཔོན་ཟེར་དུས་ང་ཚོ་བོད་ནང་ལོགས་ལ་མི་དེ་ཚོ་གི་དགེ་རྒན་ལགས་སློབ་དཔོན་ལགས་ཟེར་ལབ་འདུག་ཚིག་དེ་བེད་སྤྱོད་གཏོང་གི་འདུག་དེ་ཚོ་དགེ་རྒན་ལགས་སློབ་དཔོན་ལགས་ཟེར་དེ་ཚོ་ནང་ལ་བེད་སྤྱོད་གཏོང་གི་འདུག་སློབ་དཔོན་ཟེར་ལབ་འོང་དུས་སློབ་པ་པོ་ཟེར་ལབ་རེད། ཨ་ནི། སློབ་སྦྱོང་བསླབ་མཁན་གྱི་དཔོན་པོ་ལབ་པ་རེད་རོ། སློབ་སྦྱོང་བསླབ་མཁན་གྱི་དཔོན་པོ། ཆབ་སྲིད་ཀྱི་དཔོན་པོ་ཟེར་ཡ་དེ་རོ། སློབ་དཔོན་ཟེར། སློབ་དཔོན་དང་། ཚངས་པ་མཚུངས་པར་སྤྱོད་པ། ཚངས་པ་ཟེར་བ་དེ་ང་ཚོ་ཆོས་གྲོགས་ཟེར་ལབ་དང་དེ་ལབ་རེད། ཚངས་པ་མཚུངས་པར་སྤྱོད་པ་ཟེར་ལབ་འོང་དུས་མཚུངས་པ་སོ་སོ་དང་འདྲ་བོ་འདྲ་བོ་རོ། ད་ཤེས་ཚད་དང་ཡོན་ཏན་དང་གྲོགས་མཚུངས་པ་མཚུངས་པར་སྤྱོད་པ་ཟེར་ལབ་འོང་དུས་འདྲ་བོ་འདྲ་བོ་དེ་ལབ་རོ། མཚུངས་པར་སྤྱོད་པ་ལ། མཚུངས་པར་སྤྱོད་པ་ཟེར་ལབ་འོང་དུས་འདྲ་བོ་འདྲ་བོ་ལབ། ང་ཚོ་སློབ་སྦྱོང་མཉམ་དུ་བྱས་དེ་ག་ད་ང་ཚོ་ཆོས་གྲོགས་ཆོས་གྲོགས་ལབ་དུས་ཤེས་ཚད་དང་ག་རེ་ཡིན་ན་འདྲ་བོ་འདྲ་བོ་རེད་ལབ། མཚུངས་པར་སྤྱོད་པ་ལ་སོགས་པའི། ད་དེ་ཚོ་ལབ་རོ། སྐྱེ་བོ་ཟེར་བ། ད་སྐྱེ་བོ་ཟེར་ལབ་འོང་དུས་སྐྱེ་བོ་ཟེར་དུས་ང་ཚོ་བི་ཡིང་ཟེར་ཡ་དེ་རེད་རོ། ཨ་ནི་སྐྱེ་བོ་ཟེར་དུས་གང་ག་ལ་གོ་ཆོག་རེད། བླ་མ་དང་ནི། ད་བླ་མ་ཡིན་ན་རེད་རོ། བླ་མ་དང་ནི་འགྲོགས་པ་ལས། བླ་མ་དང་མཉམ་དུ་སོང་བ་ལས། དགེ་རྒན་དང་མཉམ་དུ་སོང་བ་ལས། མཁན་པོས་བཟུང་བའི། མཁན་པོ་ཟེར་བ་དེ་གཅིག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 ་བྱེད་ཆོག་མ་རེད། བཟོ་བཅུག་ཆོག་མ་རེད་ཟེར། བཟོ་བཅུག་པ་མ་ཡིན་ན་མ་ཡིན་ལ། གཅིག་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 མ་ཡིན་ཟེར་ལབ་འོང་དུས་ཡ་ཁས་ལེན་དུས་སྡོམ་པ་ཁས་ལེན་དུས་དེ་ལས་ཀ་རོ། དེ་ལབ་མཁན་དེ་རེད། མཁན་པོ་ཟེར་བ་དེ་རོ། མཁན་པོས་བཟུང་བའི། དམ་པ་ཟེར་བ་དེ་དམ་པ། གའོ་ད་མ་ས་དམ་ལབ་དུས་གདམས་ངག་ཟེར་བ་དེ་རེད་རོ། གདམས་ངག་ཟེར་བ་དེ་བསླབ་བྱ་ལབ་རེད་རོ། བསླབ་བྱ། བསླབ་བྱ། ཨ་ནི་འདི་གདམས་ངག་ཟེར་བ་དེ། གདམས་ངག་ཟེར་བ་འདྲ། བསླབ་བྱ་ཟེར་བ་འདྲ། ཨིན་སི་ཊྲག་ཤན་ཟེར་ཡང་འདྲ། ཨེཌ་ཝའི་སི་ཟེར་ཡང་འདྲ། འོ་གདམས་པ་ལབ་རེད་རོ། གདམས་པ་དང་རྗེས་སུ་བསྟན་པ། གདམས་པ་དང་རྗེས་སུ་བསྟན་པ་ཟེར་བ་དེ་གཉིས་ལ་ཁྱད་པར་ག་འདྲ་ཅིག་ཡོད་ཟེར་ན་འདི་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་བཞུགས་བསྡད་པའི་སྐབས་སུ་གསུང་ཆོས་མང་པོ་ཅིག་གནང་ཡོད་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལབ་རེད། གདམས་ངག་ལབ་རེད། བཀའ་ལབ་རེད། གདམས་ངག་ལབ་རེད། རྗེས་སུ་བསྟན་པ་ཟེར་ལབ་ཡོད་ཀྱོག་དེ་སངས་རྒྱས་བཅོམ་ལྡན་འདས་གྲོངས་ཚར་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ཤཱ་རིའི་བུ་དང་། ཨ་ནི་འདི་ཚོ་མང་པོ་ཅིག་སངས་རྒྱས་བཅོམ་ལྡན་འདས་སྔོན་མ་དེ་འདྲས་དེ་འདྲས་གསུངས་སོང་ཨ། དེ་འདྲས་དེ་ད་དེ་རྗེས་སུ་བསྟན་པ་ཟེར། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཚར། སངས་རྒྱས་བཅོམ་ལྡན་འདས་ཁོང་རང་རང་གིས་གསུང་ཀྱོག་མ་རེད། ཝཱ་ར་ཎ་སི་ལ་སྔོན་མ་ཨ་ནི་ཅིག་ཅིག་ཅིག་གི་བདེན་བཞིའི་ཆོས་འཁོར་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་དེ་དུས་ཨ་ནི་ཆོས་ཉན་མཁན་མི་500་འདུག་ཟེར་ཡ་བྲིས་བཞག་ཀྱོག་ཅིག་འདུག་དེ་ཚོ་རྗེས་སུ་བསྟན་པ་ཟེར་བ་དེ་རེད། རྗེས་སུ་བསྟན་པ་ཟེར་བ་དེ་སངས་རྒྱས་ཀྱིས་ཁྱོད་རང་ཚོ་དཀར་ཆག་སོགས་འདྲ། ཨ་ནི་ཅིག་བྱུང་རིམ་སོགས་འདྲ། ལོ་རྒྱུས་སོགས་འདྲ་བྲིས་ན་འགྲིག་གི་རེད་ལབ་བཞག་ཀྱོག་དེ་ལ་རྗེས་སུ་བསྟན་པ། རྗེས་སུ་ལབ་དགོས་པའི་རྒྱུ་མཚན་དེ་སངས་རྒྱས་ཁོ་རང་དགོངས་པ་མྱ་ངན་ལས་འདས་ཚར། After he pass away ཨ་ནི་ཁོ་རང་གི་སྐོར་ལ་མར་བཤད་བཞག་ཀྱོག་སོ། འོ་དེ་ཚོ་རྗེས་སུ་བསྟན་པ་ཟེར་ལབ་རེད། གདམས་ངག་དང་རྗེས་སུ་བསྟན་པ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད། རྗེས་སུ་བསྟན་པ་དང་། ཨ་ནི་ངོ་ཚ་ཤེས་པ། ད་འདི་རེད་བ། ངེད་ཚོ་དྲན་པ་ཡ་ད་ན་དེ་ཤེས་བཞིན་བཟུང་བ་ལ་དྲན་པ་ག་རེ་དགོས་ཟེར་ན་ངོ་ཚ་ཤེས་དགོས་རེད་ཟེར་བ། ད་དེ་ཚོ་མི་མང་པོ་ཅིག་འདི་ལབ་འདུག་ངེད་ཚོ་འདི་ལབ་འདུག་ད་ག་རེ་ཟེར་ན། སྤོབས་པ་དང་ང་རྒྱལ་གཉིས་དེ་དབྱེ་བ་ཕྱེ་དགོས་རེད་ཟེར་བ། ངེད་ཚོ་མི་ག་རེ་ཟེར་ན། མི་ཁ་ཤས་ཀྱིས་ག་རེ་ཡིན་ན་སྤོབས་པ་རེད། སྤོབས་པ་རེད། ཅིག་ཅིག་ཅིག་བྱེད་དགོས་རེད། ཨ་ཉེ་ཉེ་ཉེ་བྱེད་དགོས་རེད། self confidence རེད་ཟེར་ལབ་འདུག་ཁ་ཤས་ཡང་ང་རྒྱལ་ཆགས་བྱས་ནས་ཞེ་པོ་ཅིག་ཡིད་ཟ་ཟ་སོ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 ་དེ་གཉིས་དེ་ཁ་ཁ་བྱེད་དགོས་རེད་ཟེར་བ། ཡང་འདི་འདུག་ཧམ་པ་དང་ཡང་སྤོབས་པ་ཟེར་ཡ་གཅིག་འདྲེས་འོང་ཡ་གཅིག་འདུག་རེད་བ་ཡ། དེ་ཚོ་འདྲེས་ཡ་ཡོད་མ་རེད། གང་ལྟར་སྤོབས་པ་དགོས་ཀྱི་རེད། སོ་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 ཅིག་བྱེད་དགོས་བསམ་པའི་སྤོབས་པ་དེ་དགོས་རེད། ངོ་ཚ་མེད་པ་དེ་བྱེད་ཡ་ཡོད་མ་རེད། ངོ་ཚ་མི་བྱེད། ངོ་ཚ་ཡ་ཡོད་མ་རེད། ད་སྤྱི་ཚོགས་ནང་ལ་ལངས་དགོས་རེད། ད་བཤད་དགོས་རེད་ད་ཟེར་ཡ་ཅིག་འདུག་འོ་འདིའི་ངོ་ཚ་མེད་པ་ཟེར་བ་དེ་དང་ད་ལྟ་ངོ་ཚ་མེད་པ་ཟེར་བ་དེ་གཉིས་ཁག་རེད། ངོ་ཚ་དགོས་ས་ལ་ངོ་ཚ་བྱེད་དགོས་རེད་ཟེར་བ། རྐུ་མ་རྒྱབ་ས་ལ་ངོ་མ་ཚ། མ་བི་བཤད་ས་ལ་ངོ་མ་ཚ་བ་བྱེད་ཡ་ཡོད་མ་རེད་ཟེར་བ། ད་སོ་སོ་གི་བྱེད་དགོས་ས་དེ་ཚོ་ངོ་ཚ་མི་ཤེས་པ་ཟེར་བ་དེ་འགྲིག་ཡོད་མ་རེད་ཟེར་བ། ད་དེ་གང་ལྟར་ངོ་ཚ་ཤེས་དགོས་རེད། ད་གང་ལྟར་སྔོན་དང་པོ་ལ་ངས་རྐུ་མ་རྒྱག་མིན་ལབ་པ་ཡིན་ན། རྗེས་ལ་རྐུ་མ་རྒྱབ་བསྡད་པ་ཡིན་ན་མེ་མོ་རི་དེ་དྲན་དགོས་རེད། ངོ་ཚ་མེད་པ་དེ་བྱེད་ཡ་ཡོད་མ་རེད། གཞན་གྱིས་སྨད་དགོས་པའི། གཞན་གྱིས་སྨད་དགོས་པའི་གི་འཇིགས་པ་ཟེར་ལབ་རོ། ད་བརླག་སོང་། ང་ཁ་པར་ཅིག་སླེབས་ནས་ཡོང་། གཞན་གྱིས་སྨད་དགོས་པའི་ཟེར་ལབ་རོ། ད་འདིར་བ། གཞན་གྱིས་སྨད་དོགས་པའི་ཟེར། སྨད་དོགས་པའི་ཟེར། ད་ནར་དོགས་པ་ཙམ་དུ། གཞན་གྱིས་སྨད་དོགས་པའི་རེད་དོ། ས་ལ་ད་ད་ན་རོ་དོ་གི་དོགས་རེད། མ་རེད་རྒན་ལགས། ད་ན་རོ་རེད་ཤག་ན་རོ་དོ་ག་ས་དོགས། ན་རོ་དེ་ག་སྒང་ལ་མི་འདུག་ད་སྒང་ལ་འདུག་ང་ཚོ་ག་ཅི། ད་ན་རོ་དོ་ག་ས་དོགས། ད་ན་རོ་དོ་ག་ས་དོགས། ད་ཏག་ཏག་རེད། ད་ཡག་པོ་འདུག་ད་ངའི་ཡི་གེ་འདི་དེབ་དཔེ་ཆ་འདི་ནང་ལ་གང་བྱུང་མང་གཞན་གྱིས་སྨད། ད་དེ་སྤྱི་ཚོགས་ཀྱི་ཁ་དེ་ཚོ་འཕྲུལ་དེབ་བཟོ་ཡག་ཁ་ཤས་ནི་ང་ཚོ་དཔེ་ཆ་ལྟ་ཡག་ད་དེ་ཚོ་ཡག་པོ་འདྲ་འདུག་དེ་ཁ་ཤས་ནི་ཡག་པོ་ཁྱོན་ནས་མི་འདུག་ད་དེ་ཡི་གེ་ནོར་འཁྱོག་ཞེ་པོ་འཕྲད་པ་རོ་རྒྱལ་ལ་དེ་ནི་སང་ཉིན་ལྟ་ས་ཡིག་ལྟ་ས་མེད་ས་བཟོ་ས་རེད་གཅིག་ད། སྨད་དོགས་པ་ཟེར་བ་དེ་དེ་རེད་རེད་བ། ད་ན་རོ་དོ་ག་ས་དོགས་ཟེར་བ། དོགས་པ་ཟེར་དུས་ཌའུ་ཊི་ལབ་རེད། དོགས་པ་ཟེར་ལབ་ནི་གཞན་གྱིས་སྨད་ར་གཏོང་རེད་བསམ་ནས་གཞན་གྱིས་གི་ཁྱོད་རང་གཅིག་གཅིག་མི་འདུག་ཁྱོད་རང་འཇོན་ཐང་མི་འདུག་ཁྱོད་རང་སློབ་སྦྱོང་མི་འདུག་ཁྱོད་རང་གཅིག་གཅིག་རེད་སྨད་ཟེར་བ་དེ་རང་དམའ་འབེབས་ཟེར་བ་དེ་རང་གི་ཚོ། ཨ་ནི་དེ་འདི་སྨད་དོགས་པས་འཇིགས་པས་ཟེར་བ། ད་ཁྱེད་ཀྱིས་དམའ་འབེབས་བྱས་རེད་བསམ་ནས་སོ་སོ་ཞེད་དེ་ཡ་ཅོ། སྐལ་བ་དང་ལྡན་པའི་གང་ཟག་བསླབ་པ་ལ་གུས་པར་བྱེད་པ་ལ་ཟེར་བ། སྐལ་བ་དང་ལྡན་པའི་གང་ཟག་བསླབ་པ་ལ་གུས་པར་བྱེད་པ་ལ། བསླབ་པ་ཟེར་བ་དེ་ད་དེ་རོ་ངེད་ཚོ། བསླབ་བྱ་ཟེར་དུས་ངེད་ཚོ་གི་སློབ་སྦྱོང་བྱེད་དེ་ཡ་ད་ཉམས་ལེན་བྱེད་དེ་ཡ་ད་དེ་ཚོ་ལ་བསླབ་པ་ཟེར་ལབ་རོ། བསླབ་པ་ལ་གུས་པར་བྱེད་པ་ལ། དགེ་བའི་དམིགས་རྣམ་མ་བརྗེད་པས་ཟེར་བ། ད་དེ་ག་ལབ་སོང་། ངོ་ཚ་མེད་པ་ཟེར་བ་དེ་གི་ཁ་ཐིག་ལབ་ཡོད་རོ། ངོ་ཚ་མེད་པ་བྱེད་ཡ་ཡོད་མ་རེད། ག་རེ་བྱས་ནས་ངོ་ཚ་མེད་པ་ལ་ངོ་ཚ་མེད་པ། ངོ་ཚ་ས་ག་འདྲས་ཀྱི་རེད་ཟེར་ན། ངོ་ཚ་མེད་པ་བྱེད་དུས་ག་འདྲས་བྱེད་དགོས་རེད་ཟེར་ན། ངས་གི་འདི་འདྲས་བྱས་ན་གཞན་གྱིས་དམའ་འབེབས་བྱེད་རེད་བསམ་ནས། དེའི་དོགས་པ་དང་ལྡན་པའི་སྒོ་ནས་ངོ་ཚ་མེད་པའི་གི་ལས་ཀ་དེ་བྱེད་ཡ་ཡོད་མ་རེད། གཞན་ལ་ལྟོས་ནས་ངོ་ཚ་ཟེར་ལབ། རང་ལ་ལྟོས་ནས་ཁྲེལ་ཡོད་ཟེར་ལབ་རེད། རོ། ངོ་ཚ་མེད་པ་ཁྲེལ་མེད་པ་ཟེར་ལབ་ནོ། ངེད་ཚོ་ངོ་ཚ་ཁྲེལ་མེད་རེད་མི་དེ་ལབ་ནོ། ག་རེ་ཟེར་ན་དེ་གཉིས་དེ། ངོ་ཚ་མེད་པ་ཟེར་བ་དེ། ངོ་ཚ་ཟེར་བ་དེ་ག་ནས་ཡོང་རེད་ཟེར་ན། ངས་འདི་བྱས་ན་མི་གཞན་དག་གིས་ཅིག་ལབ་མི་ཡོང་ནས། འདི་བྱས་ན་མི་གཞན་དག་ཅིག་བྱས་ལབ་ཀྱི་རེད་ད་དྲན་ན། དེ་ལ་ངོ་ཚ་ཟེར་ལབ་རེད། ཨ་ནི། ཁྲེལ་ཡོད་པ་ཟེར་ལབ་འོང་དུས། ད་མི་དེ་ལ་ཁྲེལ་མེད་རེད་འདུག་ཟེར་ལབ་འོང་དུས། ཅི་ཡི་རྒྱུ་དེ་ཚོ་གང་ག་འཕྲོ་བརླག་གཏོང་། སྔོན་མ་ཡག་པོ་ཁ་ཤས་ཅིག་བཞག་ན་ཆ་ཚང་བརྗེད་འགྲོ་མཁན་རེད་ཀྱི་འདུག་དེ་ཚོ་ལ་ཁྲེལ་མེད་ལབ་རོགས། མི་ཁྲེལ་མེད་ཟེར་ལབ་རོགས། ཨ་ནི་ཁྲེལ་ཡོད་ཟེར་ལབ་འོང་དུས། ཨ་ནི་འདི་ཅི་ཡི་རྒྱུ་རེད། འཕྲོ་བརླག་གཏོང་ཡ་ཡོད་མ་རེད། འདི་འདྲས་བྱས་ན་ཨ་ནི་ཀྱི་སྔོན་མ་ཡག་པོ་དེ་འདྲས་བྱས་སོང་། ད་དེ་འདྲས་བྱས་ན་དེ་རུང་གི་མ་རེད། ང་ཚོ་ཅིག་ཟེར་ཡ་རྒྱུ། འོ་དེ་ཚོ་ལ་ཁྲེལ་ཡོད་པ་ཟེར་ལབ་རོགས། ད་གཞན་གྱིས་སྨད་པར་སྨད་མ་ཅིག་སྡུག་ཅག་ལབ་རེད་དྲན་ནས་དོགས་པ་ཟ་བའི་གི་སྐྲག་ནས། སྐལ་བ་དང་ལྡན་པའི་གི་གང་ཟག་ལ། སྐལ་བ་དང་ལྡན་པའི་གང་ཟག་ཟེར་ལབ་འོང་དུས། Fortunate beings ཟེར་ལབ་དུས་བསོད་ནམས་དང་ལྡན་པའི་གི་མི་ཟེར་ལབ་རོ། སོ་སོ་ལ་ཡར་གུས་བཀུར་བྱེད་ས་ཅིག་འདུག་པ་ཡིན་ན། དེ་ལ་ཕྲག་དོག་ཅོག་ཅོག་བྱས་ནས་དམའ་འབེབས་བྱེད་བསྡད་ཡ་ཡོད་མ་རེད། ད་དེ་མིའི་རང་བཞིན་ལ་དཔེ་ཤུགས་ཆེན་པོ་རོ། སོ་སོའི་གོང་ལ་སླེབས་ཏེ་ཅོག་ཅོག་ན་གུས་ཞབས་བྱེད་ཡ་ད་དཔེ་ཁག་པོ་འདུག་ཧ་ལས་པའི་ཁག་པོ་འདུག་དཔེ་ཕྲག་དོག་བྱས་ནས་སྐོར་ར་ག་འདྲ་མེད་དགོས་ག་རེ་བྱ་བ་ཡིན་ན། དེ་མར་ཕབ་ཡག་ཅིག་དང་། དེ་མར་ཅིག་མིང་མེད་པ་བཟོ་ཡག་ཅིག་དང་། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཤུགས་ཆེན་པོ་འདུག་མི་ཅིག་ཡར་ཅིག་སླེབས་སོང་བ་ཡིན་ན། དེ་མར་རྐང་པ་འཐེན་ཡག་ལ་སོ་སོ་ལ་འབྲེལ་ཁྱོན་ནས་མེད་པ་ཡིན་ན། ད་དངོས་གནས་བྱས་ན་ད་ང་ཚོ་ཕྱོགས་གཏོགས་ལ་ཡར་ཅིག་སླེབས་སོང་ན་དེ་ཡག་པོ་འདུག་ཟེར་ཡག་ཡག་ཅིག་ག་ཚོད་ཟེར་ཡར་གཏོང་ཐུབ་ན། དེ་མ་གཏོགས་ཅིག་མར་རྐང་པ་ག་ཚོད་འཐེན་ཐུབ་ཐུབ་ཅིག་འཐེན་འདུག་འོ་འདི་ཚོ་རེད་ལ་བ། ད་ག་རེ་ཟེར་ན། གཞན་གྱིས་སྨད་པའི་གི་འཇིགས་པའི་སྐལ་བ་དང་ལྡན་པའི། སྐལ་བ་དང་ལྡན་པའི་གང་ཟག་ཟེར་བ་དེ་དེ་རེད་རོ། བསོད་ནམས་དང་ལྡན་པའི་གི་མི་དེ་ཚོ་ཁོ་རང་གི་འོ་དེའི་དེ་ཚོ་ལ། དེ་ཚོ་གི་བསླབ་པ་ལ་གུས་པར་བྱེད་པ་ལ་ཟེར་རོ། གུས་ཞབས་བྱེད་དགོས་རེད་ཟེར་རོ། དེ་ཚོ་གི་ཅིག་མི་དེ་ཚོ་ལ་བསླབ་པ་ཟེར་ལབ་འོང་དུས། ཁོ་རང་ཚོ་གི་ཁས་བླངས་བྱ་ཆོག་ག་རེ་ཡོད་པ་དེ་བཟུང་བསྡད་པ་དེ་ལབ་རོ། བཟུང་བཅུག་མེད་ཟེར་ན་བཟུང་མི་བཅུག་པ། ཁོ་རང་ཚོ་བཟུང་བསྡད་པ་དེ་ལ་བསླབ་པ་ལབ་རེད་རོ། ཁོ་རང་ཚོ་ཅིག་བཟུང་ཆོག་འདྲ་པོ་བྱེད་བསྡད་རྒྱུ། གུས་པར་བྱེད་པ་ལ་ད་གུས་ཞབས་བྱེད་དགོས་རེད། དགེ་བའི་དམིགས་རྣམ་མི་བརྗེད་པས། ད་དགེ་བ་བྱེད་བྱ་ཆོག་དེ་ཚོ་དམིགས་རྣམ་བརྗེད་ཡ་ཡོད་མ་རེད། དམིགས་རྣམ་ཟེར་ད་ཅི་ཅིག་ལབ་ཡིན་པ། ངས་ཚོ་དམིགས་རྣམ་ཟེར་དེ་ལབ་ཡིན་པ། དམིགས་པ་དང་རྣམ་པ་ཟེར་ལབ་འོང་དུས། ད་དེ་ཏོག་ཙམ་ཙམ་ཁྱད་པར་ཏོག་ཙམ་ཙམ་ཡོད་རེད་རོ། འདི་དཔེ་ཆའི་གི་ཐ་སྙད་བྱས་པ་ཡིན་ན། དམིགས་པ་ཟེར་དུས་ངས་ཚོ་སེམས་ཅན་གཅིག་སྲོག་བཅད་གི་མིན་བསམ་པ་ཡིན་ན། ཨ་ནི་སེམས་ཅན་དེ་དེའི་དམིགས་ཡུལ་ལ་བཞག་དགོས་རེད་ཟེར་ལབ་ཡིན་པ། དམིགས་པ་ཟེར་བ། རྣམ་པ་ཟེར་བ་དེ་ཤེས་པ་ཁོ་རང་ལ་ཅིག་སེམས་ཅན་གྱི་རྣམ་པ་ཚུར་ཤར་འོང་ཆོག appearing བྱེད་བསྡད་ཆོག་དེ་ལ་རྣམ་པ་ཟེར་ལབ། ད་དེ་སྤྱི་ཚོགས་ཀྱི་གཞུང་ལུགས་ཀྱི་ཐ་སྙད་རང་རེད། མ་བརྗེད་པའི་དྲན་པ་བདེ་བླག་ཏུ་སྐྱེ་བས་ཟེར་བ། ད་དེ་ཚོ་སྔོན་མ་ཁས་བླངས་བྱ་ཆོག་དེ་ཚོ་མ་བརྗེད་པའི་དྲན་པ་བདེ་བླག་ཏུ་སྐྱེ་བས། བདེ་བླག་ཏུ་ཟེར་བ་དེ་དཀའ་ལས་མེད་པ་ཟེར་ལབ། བདེ་བླག་ངང་ནས་འབྱོར་སོང་ཟེར་ལབ་འདུག་དེ་ཚོ་ཚིག་ཚོ་བེད་སྤྱོད་གཏོང་འདུག་ཁྱོད་རང་ཁ་བ་ཕ་ལ་རྒྱ་གར་ལ་སླེབས་ཚར་སོང་། སླེབས་ཚར་སོང་། བདེ་བླག་ངང་ནས་སླེབས་སོང་ལབ་འདུག་བདེ་བླག་ངང་ནས་སླེབས་སོང་ལབ་འདུག་དཀའ་ལས་ཁྱོན་ནས་མེད་ཆོག་སླེབས་སོང་ལབ། སྐྱེ་བའི་ཐོས་བསམ་སྒོམ་གསུམ་ཟེར། ཐོས་པ་བསམ་པ་སྒོམ་པ་ཟེར་དུས། ཐོས་པ་ཟེར་བ་དེ་ང་ཚོ་ད་ལྟ་སློབ་སྦྱོང་བྱེད་བསྡད་ཡ་དེ་ལ་ཐོས་པ་ལབ། བསམ་པ་ཟེར་བ་དེ་ཨ་ན་ལའིཛ་བྱས་ནས་ང་ཚོ་དཔྱད་པ་བྱས་ནས་དེ་ག་འདྲས་ག་འདྲས་རེད་འདུག་ཟེར་བ་དེ་ལ་བསམ་པ་ཟེར་ལབ། སྒོམ་པ་ཟེར་བ་དེ་ལ་ད་མེ་ཌི་ཊེ་ཤན་ཟེར་དགོས་ན་སྒོམ་བརྒྱབ་ནས་ཡང་ནས་ཡང་དུ་དེ་ལ་བསམ་བློ་གཏོང་བ་དེ་ལ་སྒོམ་པ་ལབ། ཐོས་བསམ་སྒོམ་གསུམ་ཟེར་བ་དེ་ངེས་པར་དུ་དགོས་རེད་ཟེར་ལབ་ཡོད་རོ། ཐོས་བསམ་སྒོམ་གསུམ་གང་བྱེད་ཀྱང་ཟེར། ག་རེ་བྱེད་པ་ཡིན་ན། དྲན་པ་སྐྱོང་བ་ལ་ཟེར་བ། དྲན་པ་སྐྱོང་བ་ཟེར། སྐྱོང་ཟེར་བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ང་སྐྱ་ན་རོ་སྐྱོ་ང་སྐྱོང་ཟེར་བ་དེ་ངེད་ཚོ་འདི་རེད་བ། མུ་མཐུད་ནས་མར་ཟིན་བསྡད་ཡ་དེ་ལ་ཀོན་ཊི་ནིའུ་བྱེད་བསྡད་ཡ་དེ་ལ་སྐྱོང་ཟེར་ལབ་ར། ཕ་མས་ཀྱི་སྤུ་གུ་བདག་སྐྱོང་བྱེད་ཟེར་ཡ། ངེད་ཚོ་ད་ལྟ་བཙན་བྱོལ་གཞུང་གི་སྲིད་སྐྱོང་ཟེར་ཡ་ཅིག་ཡོད་ར། འོ་འདི་ཚོ་ཚིག་དེ་བེད་སྤྱོད་ཞེ་པོ་གཏོང་དང་། ཁོ་ག་རེ་ཟེར་ན། མུ་མཐུད་ནས་མར་ཀོན་ཊི་ནིའུ་བྱས་ནས་ཟིན་བསྡད་ཡ་དེ་ལ། ཡག་པོ་བྱས་ནས་ཟིན་བསྡད་ཡ། སྡུག་ཅག་ཟིན་བསྡད་ཡ་དེ་ལ་སྐྱོང་ཟེར་ལབ་མ་རེད་རོ། ངེད་ཚོ་སྐྱོང་ཟེར་བ་དེ་ངེད་ཚོ་ཕ་མས་ཀྱི་སྤུ་སྲུང་སྐྱོབ་བྱེད། སྤུ་ལྟ་སྐྱོང་བྱེད། ཨ་ནི་ངེད་ཚོ་རྒྱལ་ཁབ་ཀྱི་སྲིད་འཛིན་གྱི་རྒྱལ་ཁབ་ཀྱི་སྲིད་སྐྱོང་ཟེར་ལབ་འདུག་མུ་མཐུད་ནས་མར་ཟིན་བསྡད་ཡ་དེ་ལ་སྐྱོང་ཟེར་ལབ་རེད་རོ། ལགས། དགེ་བཤེས་ལགས། ན་དགེ་བཤེས་ལགས་ཀྱིས་སྐྱོང་ལབ་ན་ཟིན་འགྲོ་གསུང་གི་འདུག་སྐྱོང་ལབ་ཡོང་ཕྱིན་ན་ཡ་རེས་ཞུ་བ་མ་རེད། སྐྱོང་ལ་རེས་ཡ་དེ་ཏོག་ཙམ་སླེབས་ཡོད་རེད། དེ་ཏོག་ཙམ་སླེབས་ཡོད་རེད། ད་མུ་མཐུད་ནས་བྱེད་པ་གང་ཞིག་ལ་དེའི་མགོ་ལ་ད་དུང་ཡར་སྐྱོང་བསྡད་ཆོག་ད་གང་ལྟར་མར་ཌི་ཀི་ལའིན་ཆགས་མ་བཅུག་པ་ཨ་ནི་ཀྱི་པྲོ་ཊེཀ་བྱེད་བསྡད་པ་དེ་ལ་སྐྱོང་ཟེར་ལབ་རེད། དགེ་བཤེས་ལགས་ཨ་ནི་ད་གི་ར། འགྲོགས་པ་ལས་ལས་ཤི་ད་བླ་མ་དང་ནི་འགྲོགས་པ་ལས་མཁན་པོ། འགྲོགས་ལས་དེ་ང་ཚོ་ནམ་རྒྱུན་གྲོགས་པོ་བྱེད་པ་ལས་ཡོད། འདི་འགྲོགས་འདི་ད་བྱ་ཚིག་ གྲོགས་པོ་འདི་བྱ་ཚིག་བྱས་ན་ནི་འགྲོགས་ལབ་ར། འགྲོགས་ཟེར་བ་དེ་མཉམ་དུ་འགྲོ་བའི་དོན་དག་རང་རེད་ད་ལྟ་དེ། འགྲོགས་ཟེར་བ་དེ་མཉམ་དུ་འགྲོགས་ཟེར་དུས་ད་ཀྱི་གོམ་པ་བརྒྱབ་ནས་འགྲོ་བའི་དོན་དག་རང་ལ་གོ་གི་མ་རེད་རོ། ང་ཚོ་ད་ལྟ་འགྲོགས་ཟེར་བ་དེ་མཉམ་དུ་འགྲོགས་ཟེར་བ་ཅིག་འདུག་གྲོགས་པོ་ངན་པ་མཉམ་དུ་ གྲོགས་པོ་ར་གྲོགས་པོ་དགེ་བཤེས། གྲོགས་ཟེར་ནི་དེ་གྲོགས་པོ་རེད། གྲོགས་པོ་མཉམ་དུ་གྲོགས་པོ་མཉམ་དུ། མ་རེད་མ་རེད་མ་རེད། ཨང་ཀ་རི་ད་འདྲ་ན་རོ་འགྲོགས་ཁ་འགྲོགས་ཟེར་བ་དེ། བྱ་ཚིག་རང་ལ་འགྲོ་གི་རེད། ཝརབ་རང་ལ་འགྲོ་གི་རེད་དེ། གྲོགས་པོ་ཟེར་བ་དེ་ནའུན་རང་ཆགས་འགྲོ་གི་རེད། ནའུན་ཆགས་འགྲོ་གི་རེད། ཨ་ནི་འགྲོགས་ཟེར་བ་དེ། ཁོ་ག་རེ་ཟེར་ན། ད་གྲོགས་པོ་ངན་པ་མཉམ་དུ་འགྲོགས། གྲོགས་པོ་ངན་པ་མཉམ་དུ་འགྲོ་གི་འདུག་གྲོགས་པོ་ངན་པ་མཉམ་དུ་འདུག་གི་འདུག་ཟེར་ལབ་འོང་དུས་འགྲོགས་ཟེར་བ་གོམ་པ་སྤོ་བའི་གི་དོན་དག་མ་རེད། ད་ལྟ་ང་ཚོ་འགྲོགས་ཟེར་བ་ཅིག་འདུག་ད་ཀྱི་གྲོགས་པོ་ངན་པ་མཉམ་དུ་འགྲོགས་བསྡད་འདུག་གྲོགས་པོ་ཡག་པོ་མཉམ་དུ་འགྲོགས་བསྡད་འདུག་དེ་ལ་འགྲོགས་ལབ། ང་ཚོ་དགེ་བཤེས་ལགས་ང་ཚོ་གྲོགས་པོ་གྲོགས་མོ་ལ་ཡ་གྲོགས་ཁ་ཅིག་བྱ་ཚིག་ཆགས་པ་མ་རེད། དེ་བྱ་ཚིག་ཆགས་མ་རེད། འགྲོ་བའི་དོན་དག་རང་རེད་དེ། མཉམ་དུ་འགྲོ་ཟེར་ཡག་ཅིག་འདུག་གྲོགས་པོ་སྡུག་ཅག་མཉམ་དུ་མ་འགྲོ་བ། གྲོགས་པོ་ཡག་པོ་མཉམ་དུ་སོང་བ་ཟེར་ཡག་ཅིག་འདུག་འགྲོ་བའི་དོན་དག་རང་རེད་དེ། འགྲོ་ཟེར་བའི་དོན་དག་རེད། དགེ་བཤེས་ལགས་ཨ་ནི་བདེ་བླག་ལབ་ཤི་ཏོ། བ་ལ་ཏ་ལ་ག་བླག་གཅིག་པོ་ལབ་ན་འདི་བདེ་དང་བླག་དོན་དག་གཅིག་པ་ཡིན་ན་མ་རེད། བདེ་བོ་དང་བླག་གཅིག་རེད། བདེ་བླག་ཟེར་དུས་ལས་སླ་ངོ་ནས་དཀའ་ལས་གཅིག་མེད་པ་ཟེར། བདེ་བླག་བདེ་བླག་ངོ་ནས་འབྱོར་སོང་ཟེར་ལ་དཀའ་ལས་གཅིག་མེད་པ་ལབ་རེད། ཡིན་ནའི་བླག་ཁོ་རང་དོན་དག་ཡོད་མ་རེད། བདེ་བོ་ལབ་ན་བདེ་བོ། བདེ་ལབ་ན་བདེ་བོ་ར། བླག་ལབ་ན་བརླག་པོ་འགྲོ་ནི་མ་རེད། ཕ་ལ་ཏ་ལ་ག་བླག་བླག་པོ། ཁོ་རང་གཅིག་པུ་ལ་གོ་ཡག་ཡོད་ཀྱི་རེད་དེ། ཁོ་རང་གཅིག་པུ་ལ་གོ་བ་སྐྱེ་བ་ཡིན་ན། བདེ་བླག་ད་ལྟ་གོ་བ་ང་རང་མ་སོང་། ཁོ་རང་གཅིག་པུ་ལ་གོ་བ་གཅིག་ཡོད་ཡོད་རེད་དེ། གོ་བ་གཅིག་ཡོད་ཡོད་རེད། བོད་པའི་གི་ཚིག་ནང་ལོགས་ལ། ད་དེ་གཅིག་རོ། དེ་གཅིག་ལྟ་དེ་ཚིག་མཛོད་ནང་ལ་གཅིག་ལྟ་དེ་ཁྱོད་རང་ཁྱོད་རང་དུས་ཚོད་ཡོད་ཟེར་བ་ག་དེ་དེ་མ་ལབ་དགོས་འདུག་ཁྱོད་རང་དུས་ཚོད་དང་དེ་མ་ལྟ་དེ་ཚིག་མཛོད་ནང་ག་རེ་བརླག་ཟེར་བ་དེ་ག་རེ་འདུག་ད་དེ་ཡིན་ད། བདེ་བླག་ཉིད་དུ་དེ་དེ་མ་ཐག་ཏུ་ལབ་རྒྱུ་མ་ཁྱད་པར་གཅིག་པོ་མ་རེད། བརླག་ཟེར་བ་དེ། བདེ་བླག་ཉིད་དུ་རེད་དེ་ཙང་། དེ་མ་ཐག་ཏུ་ལབ་ཡ་དེ་གཅིག་པོ་མ་རེད། མ་རེད། བདེ་བླག་ངོ་ནས་འབྱོར་སོང་ཟེར་དུས་དཀའ་ལས་གཅིག་མེད་པ་སླེབས་སོང་ཟེར་ཡ་གཅིག་ལབ་པ་རེད། བདེ་འབྱོར་བྱུང་སོང་ཟེར་བ་འདྲ་བོ་གཅིག་ལབ་པ་རེད། དེ་མ་ཐག་ལབ་ན་ད་ཨི་མི་ཌི་ཡེཊ་ལི་མ་རེད། ལམ་སང་། རེད་རེད། ཨི་མི་ཌི་ཡེཊ་ལི་ཡོད། ད་ག་རེ་ཟེར་ན། ད་ག་རེ་ཟེར་ན་དྲན་པ་རྒྱུན་མཐུད་བྱེད་པ་ལ་ཅིའི་ཕྱིར་དགེ་བའི་བཤེས་གཉེན་དང་སློབ་དཔོན་དང་གྲོགས་པོ་གྲོགས་པོ་ད་དེ་འདྲས་ཀྱི་དགོས་རེད་ཟེར་ལབ་རོགས། དགེ་རྒན་ཡང་ཡག་པོ་དགོས་རེད། འགྲོ་རོགས་འདུག་རོགས་མཉམ་དུ་ཡང་ཡག་པོ་དགོས་རེད་ཟེར། འགྲོ་རོགས་འདུག་རོགས་མཉམ་དུ་སོང་བ་ཡིན་ན་ང་ཚོ་འདི་ཡོད། ཨ་ནི་གང་ཟག་གང་ཞིག་གསེར་གྱི་རི་ལ་བལྟས་ཆོག་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་ཡ་ཅོ་འོ་དེའི་སོགས་འདྲ་གྲོགས་པོ་སྡུག་པོ་སྡུག་ཅག་མཉམ་དུ་གྲོགས་པོ་གྲོགས་མོ་སྡུག་ཅག་མཉམ་དུ་འགྲོགས་ཡ་ཡོད་མ་རེད་ཟེར་ལབ་པ་རེད་འགྲོ། ད་དེའི་འོག་ལ་ནང་གི་སྐད་ག་ལ་བལྟ་དགོས་རེད་ཟེར་ན་ནང་གི་ཀོན་ཌི་ཤན་དེ། ཚུལ་བཞིན་ཡིད་ལ་བྱེད་པ། ཚུལ་བཞིན་ཡིད་ལ་བྱེད་པ་ཟེར་དུས་ད་ངེད་ཚོ་འདི་ཡིན་པ། ཚུལ་བཞིན་ཟེར་དུས་ག་རེ་ཡིན་པ་དེ། be honest ཟེར་ཡ་ཅོ་ཁོ་ཏག་ཏག་འདྲ་བོ་འགྲོ་དེ་ཅོ་ཅེ་གང་བྱུང་མི་བྱུང་བྱེད་བདེ་བ་མ་ཡིན་པ་ཅིག་དགོས་རེད་ཟེར། ནང་གི་རྐྱེན་སོ་སོ་གི་ཅིག་མ་བི་འདྲ་བོ་འདྲ་ད་ཁོ་ཅིག་ག་རེ་ཟེར་ན་སེམས་མ་རབས་འདྲ་བོ་ཨེ་འདྲ་བྱེད་པ་མ་ཡིན་པ་ཅིག་དགོས་ཡོད་རེད་ཟེར་རོ། ཚུལ་བཞིན་ཡིད་ལ་བྱེད་པ། ཚུལ་བཞིན་ཡིད་ལ་བྱེད་པ་དེ་སོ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 ་ཏག་ཏག་བྱེད། ད་དེ་ལ་ག་རེ་དེ་ད། སངས་རྒྱས་བྱང་ཆུབ་སེམས་དཔའ་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དག་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཅིག་རེད། སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་ཅིག་གཉིས་ཅིག་རེད་བ་དེ་ལ། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། ཀུན་ཏུ་ཟེར་དུས་ཀུན་ཏུ་ཟེར་ལབ་ཡོང་དུས་ཨོལ་ཝེ་སི་ལབ་རེད་རོ། ཟེར་ཡ་འདྲ་བོ་ཅིག་རེད་རོ་ངེད་ཚོ། ཐོགས་མེད་ཟེར་དུས་ཨ་ནི་ཀྱི་ག་རེ་ཟེར་ན། ཐོགས་པ་མེད་པ་ཟེར་ལབ་འདུག་ངེད་ཚོ། ཐོགས་པ་མེད་པ་ཤེས་འོང་རེད། སྐད་ཆ་དེ་ཚོ་ཐོགས་པ་མེད་པ་ཤེས་འོང་རེད། ཐོགས་ས་གཅིག་མེད་ཀྱོག་ཟེར་ལབ་རེད། ཐོགས་ཟེར་བ་དེ་ངེད་ཚོ་དེ་རེད་རོ། ཨེ་འདྲས་ཀྱི་ཊཆ་བྱེད་ས་མེད་པ་འདྲ་བོ་ལབ་རེད། ཁོ་ག་རེ་ཟེར་ན་ཀྱི་འདི་འདྲའི་ཕར་ཅིག་འགྲོ་བ་ཡིན་ན་འགག་འགྲོ་ས་ཁྱོན་ནས་མེད་ཀྱོག་ཤར་མི་དེ་ཚོ་སྐད་ཆ་བཤད་དུས་བོད་སྐད་ཐོགས་པ་མེད་པ་ཤེས་ཀྱི་འདུག་ད། གཏམ་བཤད་ཐོགས་པ་མེད་པ་ཤེས་ཀྱི་འདུག་ད། ཁྱོན་ནས་མ་འགག་པ་བྱས་ནས་ཤེས་འོང་འདུག་ཟེར་ཡ་དེ་ལ་ཐོགས་པ་མེད་པ་ཟེར་ལབ་འདུག་ངེད་ཚོ་གི་ཐོགས་པ་མེད་པ། ཐོགས་མེད་ཐོགས་མེད་ཟེར་བ་ཁྱོན་ནས་མ་འགག་པ་ལབ་རོ། ཨ་ནི་ཐོགས་པ་མེད་པ་གཟིགས་པར་ལྡན་ཟེར་ལབ་འོང་དུས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་དུས་རྟག་པར། ཐོགས་པ་མེད་པ་གཟིགས་ཟེར་ལབ་འོང་དུས་ངེད་ཚོ་ཐོགས་རེག་ཡོད་རེད། ང་ནང་ལ་བསྡད་བསྡད་པ་ཡིན་ན་དེ་ལ་ཐོགས་ཟེར་བ་དེ་ག་འདྲས་ཅིག་ལ་ཐོགས་རེད་ཟེར་ན། ང་འདི་ནང་ལ་བསྡད་བསྡད་ན་ངས་ཕྱི་ལོགས་ཅིག་ཧ་གོ་ཐུབ་མ་རེད། ག་རེ་བྱས་ན་གྱང་ལ་ཐོགས་བསྡད་ཡོད་རེད། གྱང་ལ་ཐོགས་ནས་འགག་བསྡད་ཡོད་རེད། ངས་ཕྱི་ལོགས་ཧ་གོ་ཐུབ་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གྱང་ཡོད་ན་རེད། རི་ཡོད་ན་རེད། ག་རེ་ཡོད་ན་དེ་ཚོ་ཅིག་བཀག་ཐུབ་མ་རེད། གང་ག་ཧ་གོ་ཐུབ་ཡོད་རེད་ཟེར་ལབ། སྤྱི་ཚོགས་དེ་ལ་ཧ་གོ་ཐུབ་ཡོད་རེད་ཟེར་ལབ། ང་ཚོ་གི་མི་རྒྱུད་མིག་གི་མེ་ལོང་། ཨ་ནི་ ཕྱི་རྒྱུད་སྤོ་མོ་མི་ལོང་ཟེར་ཡག་ཅིག་འདུག་འོ་དེ་ནང་བཞིན་བྱས་ན་ང་ཚོ་མི་དང་མིའི་རྒྱུས་ལོང་མི་འདུག་ག་རེ་ཟེར་ན་ཐོག་ཏུ་ཡོད་རེད། ནང་ལོགས་ཀྱི་མི་ཡག་ཐོག་ག་རེ་ཡོད་མེད་དེ་ཕྱི་ལོགས་ལྟ་ན་ཧ་གོ་ཐུབ་མི་འདུག་དེ་ལ་ཐོག་ཟེར། ཐོགས་པ་མེད་པ་གཟིགས་ཟེར་དུས་གཟིགས་ཟེར་བ་ད་ཧ་གོ་བའི་གི་དོན་དག་རེད་བ། གཟིགས་པར་ལྡན་ཟེར་ལབ་འོང་དུས་ཡོད་རེད་ཟེར་ལབ་པར་ལྡན་པ། ད་ག་རེ་ཡོད་རེད་ཟེར་ན་ཐོགས་པ་མེད་པ་གཟིགས་མཁན་དེ་ལ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་དེ་རེད། ཤེས་པ་དེ་ལ་རྣམ་མཁྱེན་ལབ་རེད། དེ་ཡོད་རེད་ཟེར་ལབ་རེད་ཁོ་ཚོ་རོ། དེ་དག་ཐམས་ཅད་སྤྱན་སྔ་ན། དེ་དག་ཐམས་ཅད་སྤྱན་སྔ་ན་ཟེར་ལབ་འོང་དུས། ད་དེ་དག་ཐམས་ཅད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། ཐམས་ཅད་སྤྱན་སྔ། སྤྱན་ས་ང་བཏགས་སྔ་ཟེར་ལབ་འོང་དུས་སྤྱན་ཟེར་བ་དེ་མིག་གི་ཞེ་ས་རེད་བ། ས་ང་བཏགས་སྔ་ཟེར་ལབ་འོང་དུས་མིག་གིས་མཐོང་ས་ལ་ལབ་པ་རེད། སྤྱན་སྔ་ཟེར་ལབ་འོང་དུས་སྤྱན་སྔ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་མིག་གིས་མཐོང་ས་དེ་ན་ལབ་པ་རེད། སྤྱན་སྔ་ཟེར་ལབ་འོང་དུས་མིག་གིས་མཐོང་ས་དེ་ན་ཟེར་ལབ། རྟག་པར་བདག་ནི་གནས་སོ་ཞེས། རྟག་པར་དེ་ག་རང་རེད། ར་ཏ་བཏགས་རྟ་ག་རྟག། རེད་ཤག་ཨ་ལས་ཨ། རྟག་པར་ཟེར་དུས་always དུས་རྟག་པར་རོ། བདག་ནི་གནས་སོ་ཞེས། ད་ང་དེ་ལ་ཡོད་ཟེར་ཡག་འདྲ་བོ་ཅིག་རོ། དེ་ལྟར་བསམས་ནས་ངོ་ཚ་དང་ཟེར་བ། ད་ག་རེ་ཟེར་ན་ངའི་མདུན་དེ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དུས་རྟག་པར་ཡོད་རེད། ངས་མ་བྱས་ཤེས་ན་སངས་རྒྱས་མཐོང་འགྲོ་རེད། ངས་རྐུ་མ་བརྒྱབ་ན་བྱང་ཆུབ་སེམས་དཔའི་རིག་འགྲོ་རེད། ད་ང་ངོ་ཚ་དགོས་རེད། ང་དེ་ཚོ་གི་འཁྲིས་ལ་རྐུ་མ་བརྒྱབ་མ་བྱས་ཤེས་བསྡད་ན་ང་ངོ་ཚ་གི་རེད་བསམ་པའི་བསམ་བློ་དེ་དགོས་རེད། ད་ང་ཚོ་འདི་འདྲས་ཡོད། དཔེར་ན། སོ་སོ་གི་ལས་ཀ་ནོར་འཁྲུལ་འདྲ་བོ་ཅིག་ཏོག་ཙམ་ཞིག་བྱས་པ་ཡིན་ན་ང་ཚོ་འདི་འདྲས་ཡོད། ཨའོ་ད་དེ་འདྲས་རང་ད་བྱས་ན། ད་ང་བོད་པ་ཅིག་རེད་བ། ད་བོད་པ་ཅིག་གིས་ད་ཅིག་འདི་འདྲས་བྱས་སོང་ལབ་མི་ཡོང་། ང་རྒྱལ་བ་རིན་པོ་ཆེ་གི་སློབ་མ་ཅིག་རེད་བ། ད་ང་ད་དེ་འདྲས་དེ་འདྲས་རེད་བ། ད་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་གི་མ་རེད་བས། ད་ང་འདི་འདྲས་ཅིག་བྱས་ན་ངའི་ཕ་མ་དེ་ཚོ་ལ་མིང་ཆད་བཟོ་གི་མ་རེད་བས། འདི་ཚོ་གི་སྤུ་གུ་དེ་གི་འདི་ཚོ་གི་ཨ་མ་དེ་འདི་ཚོ་གི་པ་ཕ་དེ་གི་འདི་འདྲས་བྱས་སོང་ཟེར་ནས་ང་ཤི་འགྲོ་ན་སྤུ་གུ་དེ་ཚོ་ལ་མིང་དེ་བཞག་བཞག་གི་མ་རེད་བས། འོ་འདིའི་བསམ་བློ་དེ་དགོས་ཀྱི་ཡོད་རེད་ཟེར་ལབ་པ་རེད་རོ། ག་རེ་བྱས་ན་ངོ་ཚ་ཟེར་བ་དེ་དེ་འདྲས་ཀྱི་བསམ་བློ་གཏོང་། ངོ་ཚ་དགོས་ན་དེ་འདྲས་རོ། ཕ་མ་ཅིག་ལས་ཀ་སྡུག་ཅག་ཅིག་བྱས་ཡོད་ན། ད་ངས་འདི་འདྲས་རྐུ་མ་རྒྱབ་ཅིག་བྱས་པ་ཡིན་ན། ཨ་ནི་ཀྱི་ཀྱེ་གི་ཨ་མས་འདི་བྱས་སོང་ལབ་མི་ཡོང་། ཀྱི་ཀྱེ་པ་ཕས་འདི་འདྲས་བྱས་སོང་། ང་ཤི་སོང་ན་སྤུ་གུ་དེ་ཚོ་ལ་མིང་བཞག་བཞག་གི་མ་རེད་བས། ངས་གི་ལས་ཀ་སྡུག་ཅག་འདི་འདྲས་བྱས་ན་ངོ་ཚ་ཤེས་ཟེར་བ་དེ་འདྲས་ཅིག་དགོས་རེད། ད་ཡག་ཤོས་བྱུང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་པོ་བཞག་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དུས་རྟག་པར་གཟིགས་ཏེ་ཡོད་རེད། ཨ་ནི་གཟིགས་བསྡད་པ་ཡིན་ཙང་ངས་གཞན་དག་གིས་མཐོང་གི་མི་འདུག་བསམ་ནས་ཀྱི་ལས་ཀ་གང་བྱུང་མང་བྱུང་མེད་བྱས་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་དགོས་ཡོད་རེད། ད་དེ་ལྟར་མ་བྱུང་ན་ཡང་ད་སོ་སོ་གི་ཕ་མ་རེད། སྤུན་ཀྱག་རེད། སྤུ་གུ་རེད། ཚ་བོ་རེད། ཚ་མོ་རེད། ད་ངས་གི་འདི་འདྲས་བྱས་ན་འོ་ད་དེ་ལ་ཡོད་མ་རེད། ཀྱི་ཀྱེ་གི་སྤུ་གུ་རེད་བ། ག་བ་ཡོད་ཡོད། སྔོན་མ་ག་འདྲས་ཀྱི་ཡོད། ཨ་མ་དེ་ག་འདྲས་ཀྱི་ཡོད་རེད། འདིའི་སྤུ་གུ་རེད་བ། པ་ཕ་དེ་ག་འདྲས་ཀྱི་ཡོད་རེད། རྐུ་མ་ག་འདྲས་ཀྱི་ཡོད། འདིའི་སྤུ་གུ་རེད་བ། དེ་ལ་ཡོང་ཡག་ག་ཡོད་ཟེར། སྤུ་གུ་ཡིན་ན་མིང་ནག་པོ་མ་བཟོ་འགྲོ་ཡག་ཅོ། འོ་དེ་འདྲས་བསམ་བློ་གཏོང་དགོས་རེད་ཟེར། མ་མཐའ་ལ་ངོ་ཚ་ཤེས་པ་ཟེར་བ་དེ། ཨ་ནི་དེ་ལྟར་བསམ་ནས་ངོ་ཚ་དང་ཟེར་བ། ངོ་ཚ་དང་། གུས་དང་འཇིགས་ལྡན་དེ་བཞིན་གནོད་ཟེར། གུས་ཞབས་དགོས་རེད་ཟེར་བ། འཇིགས་དང་ལྡན་ཟེར་ལབ་འོང་དུས་ཞེད་སྣང་དགོས་རེད་ཟེར། སི་ཀེ་རི་དགོས་རེད་ཟེར། ག་རེ་ཟེར་ན་མིང་ཆད་འགྲོ་རེད་བསམ་བསམ་འདྲ་བོ། སོ་སོ་དེ་ཅིག་སྡུག་ཅག་རེད་ཟེར་ན་ལབ་མི་ཡོང་ན་དེ་ཞེད་སྣང་དེ་དགོས་རེད། ཨ་ནི་དེ་བཞིན་གནོད་ཟེར་བ་དེ་ཕལ་ཆེར་དེ་ཡིན་གྱི་རེད། སྡོམ་པ་འདྲ་བོ་ཁས་ལེན་འདྲ་བོ་བྱེད་ཡག་ཅིག་ཡིན་གྱི་རེད། གནོད་ཟེར་བ་དེ། ལེན་པའི་གི་དོན་དག་འདྲ་བོ་ཅིག་ཡིན་གྱི་རེད། ཕལ་ཆེར་འདི་གནོད་ཟེར་བ་དེ་ལེན་པའི་གི་དོན། གནང་བའི་གི་དོན་དག་འདྲ་བོ། ལེན་ཟེར་ན་གནོད་ཟེར་ན་སྡོམ་པ་གནང་ཟེར་ལབ་རེད། དེ་གཅིག་རེད་བ། ཨ་ནི་དེ་ཞལ་དེ་ཚེ་དེ་ལ་དེ་གི་ལྷག་དོ། ཨ་མ་ཟླ་བ་གིས་ཀློག་རོགས་བྱས་ན། ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལོ་ལ་དགོང་མོ་བདེ་ལེགས་ཞུ་ཡས་ཡིན། གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དག་ཡུལ་དུས་ཀུན་ཏུ་ཤེས་བྱ་ཐམས་ཅད་ལ་ཐོགས་པ་མེད་པའི་གཟིགས་པར་མཛད་པ་དང་། བདེན་པ་དེ་དག་ཐམས་ཅད་ཀྱི་སྤྱན་སྔར་སྒྲིབ་པ་མེད་པར་བདག་ནི་རྟག་པར་གནས་སོ་ཞེས་དེ་ལྟར་བསམས་ནས། རང་རྒྱུ་མཚན་དུ་བྱས་པའི་ངོ་ཚ་དང་། སྟོན་པ་དང་ཆོས་ལ་གུས་པ་དང་། རྣམ་སྨིན་ལ་འཇིགས་པ་དང་ལྡན་པས་དེ་བཞིན་གནོད་དེ་དྲན་པ་དང་ལྡན་པར་བྱའོ། འདི་བར་དུ་རེད་བ་ལགས། ཨོ་རེད། དེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དག་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡུལ་དང་ཟེར་ལབ་དུས་ཨོབ་ཇེཀ་ས་ཆ་ག་བ་ཡོད་ན། པི་ལེ་སི་ག་བ་ཡོད་ན། དུས་དང་ཊའིམ་ག་དུས་ཡིན་ན། ཀུན་ཏུ། དུས་ཚོད་ཡིན་ན་འདྲ་ས་ཆ་ཡིན་ན་འདྲ། ཤེས་ཡ་ཐམས་ཅད་ཟེར་ལབ་ན་ཤེས་ཡ་ཟེར་དུས་ང་ཚོ་ད་གང་ག་དེ་ལ་ཁང་པ་དང་ཤིང་སྡོང་དང་དེ་ཚོ་གང་ག་ལ་ཤེས་ཡ་ལབ་རེད་རོ། ཤེས་ཡ་ཡོད་ཅོག་གི་གང་ག་དེ་ལ་ཤེས་ཡ་ལབ་རེད་རོ། ཤེས་ཡ་ཐམས་ཅད་ཐོགས་པ་མེད་པའི། ཐོགས་པ་མེད་ཟེར་ལབ་འོང་དུས་བཀག་འགྲོ་མཁན་མེད་པ་བྱས་གཟིགས་པར། ཁོ་རང་ཚོ་ཧ་གོ་གི་རེད། མཛད་པ་དང་ལྡན་པ། ཨ་ནི། ཁོ་རང་ཚོ་ཧ་གོ་བའི་གི་མཁྱེན་པ་དང་ལྡན་པ། དེ་དག་ཐམས་ཅད་ཀྱི་སྤྱན་སྔ་ན། དེ་ཚོ་གི་མདུན་ན། སྒྲིབ་པ་མེད་པར། སྒྲིབ་ཟེར་དུས་བཀག་པའི་གི་དོན་དག་རོ། ང་ཚོ་སྒྲིབ་སོང་ཟེར་ལབ་རོ། ང་ཚོ་དེ་བོད་སྐད་ནང་ལ་མང་པོ་ཅིག་ཅིག་ཅིག་སྒྲིབ་སོང་ཟེར་དུས་མཐོང་མ་ཡོད་པ་ལ་སྒྲིབ་སོང་ལབ་རེད་རོ། སྒྲིབ་པ་སྒྲིབ་པ་ཟེར་དུས་འདི་མཐོང་མ་ཡོད་པ་དེ་ལ་སྒྲིབ་ཟེར་ལབ་རེད། སྒྲིབ་པ་མེད་པར། བདག་ནི་ཟེར་ང་ནི། རྟག་པར་གནས་སོ། ཁོང་ཚོ་གི་མདུན་ལ་ང་ནི་ཁོང་ཚོ་གི་མདུན་ལ་སུ་གཅིག་གིས་བཀག་བསྡད་མཁན་མེད་པ་ཁོང་ཚོ་གིས་མཐོང་བསྡད་ཀྱི་རེད་བསམ་གི་རེད། ཉེས་པ་བསགས་པའི་སྐབས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ང་མཐོང་བསྡད་ཀྱི་རེད། ངས་ཅིག་བྱས་པ་ཡིན་ན་རྐུ་མ་བརྒྱབ་ན་མ་བྱས་ཤེས་ན་དེ་ལྟར་བསམ་ནས་དེ་འདྲའི་བསམ་དགོས་རེད། རང་རྒྱུ་མཚན་དུ་བྱས་པས། ད་སོ་སོ་རྒྱུ་མཚན་དུ་བྱས་ནས་ངོ་ཚ་ཤེས་དགོས་རེད་ཟེར་བ། སོ་སོ་ཨོ་ད་དེ་བྱས་ན་ང་རེད་མ་སོང་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གང་ག་དེ་ལ། ད་ཧང་སང་འགྲོ་ས་རེད་ད་བསམ་བསམ་འགྲོ། ངས་འདི་འདྲ་བྱས་ན་རེད་མ་སོང་ད། བོད་པ་དེ་ཚོ་ཧང་སང་འགྲོ་ས་རེད་ད་ཟེར་ཡག་འདྲ་བོ་ཅིག་ཡོད། འོ་དེ་འདྲ་བྱས། ཨ་ནི་སྟོན་པ་དང་ཆོས་ལ་གུས་པ་དང་ཟེར་བ། སྟོན་པ་ལ་གུས་པ་དགོས་རེད། ཆོས་ལ་གུས་པ་དགོས་རེད། རྣམ་སྨིན་ལ་འཇིགས་པ་ཟེར། རྣམ་སྨིན་ཟེར་དུས་ངས་དབྱིན་ཇི་སྐད་ནང་ལ་ར་ཕན་ཟེར་ཡག་ཅིག་འབྲས་བུ་ཅིག་མ་འོངས་པ་ལ་རི་གཟར་སྡུག་ཅག་ཅིག་མྱོང་གི་རེད། རྐུ་མ་བརྒྱབ་ན་མ་འོངས་པ་ལ་སོ་སོ་དཔལ་འབྱོར་བརླག་འགྲོ་བ། རྫུན་ལབ་ན་སྐྱེ་བ་རྗེས་མ་སོ་སོའི་སྐྱེ་བ་རྗེས་མ་གོ་མ་རེད་ཡ། ཨ་ནི་མི་རྫུན་གཅིག་ལབ་གཉིས་ལབ་པ་ཡིན་ན་ཁ་ཤས་ཀྱིས་མ་གཏོགས་ལབ་གོ་མ་རེད། དེ་ནས་ལས་རོགས་དེ་ཚོ་ཕར་ཚུར་གཅིག་ལབ་ན་ཨ་དེ་སྐད་ཆ་ག་ལ་ཡ་རྫུན་རྐྱང་རྐྱང་རེད། དེ་སྐད་ཆ་ག་རེ་ཉན་ཡ་ཡོད་རེད། དེ་ཉན་ཡ་ཡོད་མ་རེད། རྫུན་མ་རྐྱང་རྐྱང་རེད་ལབ། ཨ་ནི་ཡིད་ཆེས་བརླག་འགྲོ་རེད། ཁོ་ག་རེ་ཟེར་ན་སྐྱེ་བ་རྗེས་མའི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཨ་ནི་རྐུ་མ་འདྲ་བོ་ཏོག་ཙམ་བྱ་བ་ཆུང་ཆུང་ཅིག་བྱ། གཟབ་གཟབ་བྱེད་མ་གཏོགས་དེ་ཁྱི་ཐག་ཆོད་ཁྱི་རེད་ད་ཟེར་ལབ་རེད། ཡོད་མ་རེད། ག་ད་འབྲས་བུ་ད་ག་རང་སྨིན་ཡོང་རེད། ཚེ་འདི་ལ་སྨིན་ཡོང་རེད། འོ་ཨ་ནི་འཇིགས་པ་དང་ཟེར་དེ་འདྲའི་ཆགས་རེད་བསམ་ན་ཞེད་སྣང་དགོས་རེད་ཟེར་བ། བདེན་པའི་གི། དེ་བཞིན་མནོས་ཏེ་ཟེར་བསམ་བློ་གཏོང་བ་ལ་མིན་འགྲོ། དེ་བཞིན་མནོས་ཏེ་ཟེར་དུས། དྲན་པ་དང་ལྡན་པར་བྱའོ། ཨ་ནི་བསམ་བློ་གཏོང་དགོས་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞེས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།